ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས། ད་ཅིག་གི་ཁ་སང་གི་མཚམས་དེ་ཚིགས་བཅད་ག་པར་ལྷག་བསྡད་ཡོད་ལབ་ན། ཚིགས་བཅད་75། 75་དེ་རེད་ཤག 75འི་ནང་ལ་ད་ཅིག་གི་ཁ་སང་ཞིག་ཞུས་ཚར་རེད། ད་ཡིན་ནའི་བསྡུས་བསྡུས་འདྲ་པོ་ཞུས་པས་ན་ད་དེ་རེད་ཤག་ང་རང་ཚོ་བདེ་བ་ཆེན་པོ་ཞིག་འདོད་ཀྱི་ཡོད་རེད། ད་བདེ་བ་ཆེན་པོ་ཞིག་འདོད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བདེ་བ་ཆེན་པོ་སྒྲུབ་ཡག་གི་ཆེད་དུ་ད་ལྟའི་གནས་སྐབས་ཀྱི་འཕྲལ་སེལ་གྱི་བདེ་བ་ཆུང་ངུ་དེ་ཚོ་བློས་མ་བཏང་པ་བདེ་བ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་མ་རེད་ཟེར། ད་ཁ་སང་ས་པཎ་གྱིས་གསུངས་ཞུས་པ་དང་གཅིག་པ་རེད། ས་པཎ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དེ་ནས་ས་སྐྱ་ལེགས་བཤད་ནང་ཡོད་པ་ནང་བཞིན་བྱས་ནས། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོ་བདེ་བ་ཐོབ་མི་ཟད་གསུངས་པ་ནང་བཞིན་བྱས་ནས། དེ་ནས་དགོངས་པ་ད་ལྟ་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡང་། བདེ་བ་ཆུང་ངུ་བཏང་བ་ལ་བརྟེན་ནས་བདེ་བ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། བདེ་བ་ཆུང་ངུ་བློས་མ་བཏང་བ་བྱས། བདེ་བ་ཆེན་པོ་ཅིག་སྒྲུབ་འདོད་པ་ཅིག་ང་རང་ཚོ་ད་ལྟ་མཐོང་ཆོས་ལ་བརྟེན་ཡ་ཡོད་མ་རེད་ཟེར། ད་རེད་པ། དེ་ཁོ་ཚོས་དཔེར་ན་འཇིག་རྟེན་གྱི་ནང་ལོགས་ལ་ཅིག་གི་བདེ་བ་ཆུང་ངུ་ཚེ་འདི་གི་མཐུན་རྐྱེན། དེ་ལ་བརྟེན་པའི་བདེ་བ་དེ་ཚོ་རང་བྱས་ནས་མགོ་འཁོར་དེ་ཉིད་གཅིག་ལ་བདེ་བ་རྒྱ་ཆེན་པོ་ཐོབ་པ་ཅིག་ང་ཚོ་མཐོང་ཡ་ཡོད་མ་རེད། སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་ཡང་དེ་འདྲས་ཅིག་བྱུང་བའི་ལོ་རྒྱུས་ཡོད་མ་རེད་བ། ལོ་རྒྱུས་ནང་ལ་ཡོད་མ་རེད། དངོས་སུ་མཐོང་ཡ་གང་མེད་པ་རེད། དེ་ཡིན་དུས་ག་ལ་བདེ་བ་ཆུང་ངུ་བཏང་བ་ལ་བརྟེན་ནས་ཆེན་པོ་བདེ་བ་ཐོབ་པ་དེ་སྔོན་བྱུང་གི་སྐྱེས་བུ་མང་པོ་ཅིག་མཇལ་ཡོད་རེད། དུས་གསུམ་གྱི་འདས་པའི་སངས་རྒྱས་དུས་སུ་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས། དུས་གསུམ་གྱི་སངས་རྒྱས་ག་རེ་ཡིན་ན་ཡང་དེ་འདྲས་བྱས་ནས་བདེ་བ་ཆེན་པོ་ཐོབ་ཡག་གི་ཆེད་དུ་ཆུང་ངུ་བློས་བཏང་ནས་དེ་ནས་བདེ་བ་ཆེན་པོ་ཤ་སྟག་ཐོབ་བསྡད་པ་ཅིག་ང་ཚོ་ཡོད་རེད་མ་གཏོགས། ཆུང་ངུ་གི་བདེ་བ་དེ་དང་ལེན་ཅིག་ཆུང་ངུའི་བདེ་བ་ཆུང་ངུ་ལ་སེམས་ཆགས་བྱས་ནས་བདེ་བ་ཆེན་པོ་སྒྲུབ་པ་ཅིག་རྩ་ནས་ཡོད་མ་རེད། དེ་ཡིན་དུས་ད་ཆེན་པོ་ཆེད་དུ་ཆུང་ངུ་བློས་བཏང་དགོས་རེད་ཟེར་ཡག་གི་འགྲོ། ད་ཆུང་ངུ་ཆེད་དུ་ཆེན་པོ་བློས་བཏང་མ་ནུས་ན་ད། ཆེན་པོ་བདེ་བ་ཐོབ་མི་སྲིད་པ་དེ་དཔེ་དང་བཅས་པ་གསུངས་ཤིང་གཞུང་ད་དེ་རིང་རྩ་བའི་ཚིགས་བཅད་དེ་གླེང་གི་འདུག་གལ་ཏེ་དེ་ཡང་མི་བཟོད་ན། མི་བཟོད་ན། དེ་ན་དམན་པ་དག་གིས་ནི། དམན་པ་དག་གིས་ནི་མི་ཞིམ་སྨན་ནི་སྦྱིན་བྱེད་པ། བཅོམ་འགྱུར་དེ་ནི་བསྟེན་མ་ཡིན། བྱས་ཙང་ད་ང་ཚོ་བདེ་བ་ཆེན་པོ་ཐོབ་ཡག་གི་དོན་དུ་བདེ་བ་ཆུང་ངུ་དེ་ལ་ཡང་བཏང་བ་མི་བཟོད་པ་བྱས། མི་བཟོད་པ་ལབ་དུས་ག་ལ་བཏང་མ་ཕོད་པ་རེད་བ། སོ་སོ་ཚེ་འདི་གི་བདེ་སྡུག་བདེ་སྐྱིད་དེ་ཚོ་བཏང་མ་ཕོད་པ། འདོད་ཡག་དེ་བདེ་བ་ཆེན་པོ་ཞིག་འདོད་པ་ཡིན་ན་ཡོང་ཡག་ཁོ་རང་ཡོད་མ་རེད། དེ་ཡིན་དུས་བདེ་བ་ཆེན་པོ་ཟེར་དུས་ག་ལ་བདེ་བ་ཆེན་པོ་ལབ་དུས་ད་ང་ཚོ་དེ་རེད། ད་ཐར་པའི་བདེ་བ་དེ་རེད། ཐར་པའི་བདེ་བ་དེ་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་དེ་མ་གཏོགས་ད་བདེ་བ་ཆེན་པོ་གང་ཡོད་མ། དེའི་ནང་ནས་བདེ་བ་ཆེ་ཤོས་དེ། སངས་རྒྱས་ཀྱི་གོ་འཕང་གི་བདེ་བ་དེ་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་ཐོབ་པ་བྱེད་པ་ལ་དཀའ་སྤྱད་སྙིང་རུས་མང་པོ་ཞིག་བྱས་ནས་འཕྲལ་གྱི་བདེ་བ་གཅིག་གི་ཆུང་ངུ་འདྲ་བོ་དེ་བློས་བཏང་། སྡུག་བསྔལ་ཆུང་ངུ་དེ་ཚོ་དང་ལེན་ཞུས་བྱས་ནས་དེ་ནས་དཀའ་བ་སྙིང་རུས་བྱས་ནས་ད་དཀའ་སྤྱད་སྙིང་རུས་བྱས་ནས་དེ་ནས་བདེ་བ་ཆེན་པོ་ཅིག་ཐོབ་པ་དེ་ད་སྔོན་བྱུང་གི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ཡང་དཀའ་བ་སྤྱད་དགོས་པའི་རྒྱུ་མཚན་དེ་ག་རེ་རེད། ད་རྒྱལ་སྲས་ཀྱི་སྤྱོད་པ་བྱ་དཀའ་བ་བསླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདེ་བ་ཆེན་པོ་ཅིག་ཐོབ་ཡག་རེད་བ། གཏན་གྱི་བདེ་བ་ཐོབ་ཡག་དེ་ཡང་དམིགས་ཡུལ་གཞན་དོན་བཞག་ནས་གཏན་གྱི་བདེ་བ་ཐོབ་ཡག་གི་ཆེད་དུ་དཀའ་སྤྱད་སྙིང་རུས་མཛད་ནས་དེ་ནས་འཕྲལ་སེལ་གྱི་བདེ་བ་ཆུང་ངུ་དེ་ཚོ་ཡང་བློས་བཏང་བྱས་དེ་ཚོ་རྦད་དེ་སེམས་ག་རེ་ཟེར་བ་ད་དེ་ཚོ་ལ་ཕར་བཏང་མ་ཕོད་པ་ཅིག་གི་ག་རེ་ཟེར་དེ་ག་རང་གི་སེམས་ཆོག་ཤེས་བྱས་བསྡད་དུས་ན་བདེ་བ་ཆེན་པོ་ཅིག་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་ད་ལྟའི་གི་བདེ་བ་ཆུང་ངུ་དེ་ལ་ཡང་བཏང་མི་བཟོད་པ་བྱས། མི་བཟོད་པ་ལབ་དུས་ག་ལ་མ་དགའ་བ་བྱས་བཏང་མ་ནུས་པ་བསྡད་བསྡད་པས་ན། བདེ་བ་ཆེན་པོ་ཐོབ་ཐུབ་མ་རེད། ཐོབ་མ་ཐུབ་པའི་དཔེ་དེ་ག་རེ་ཞེ་ན། དམན་པ་དག་གིས་ཟེར། ད་དམན་པ་ཟེར་དུས་ག་ལ་ང་རང་ཚོ་ལུས་ཀྱི་ནད་བཅོས་མཁན། ནད་ལ་ཡ་ད་སྨན་སྤྲད་མཁན་དེ་དམན་པ་ཟེར་གྱི་ཡོད་རེད། ནད་དེ་ངོ་ཤེས་ནས་སྨན་སྤྲད་ཀྱི་ཡོད་དུས་ག་ལ་དེ་ནས་སྨན་འགའ་ཤས་ང་ཚོ་དྲི་མི་ཞིམ་པ་ཞེ་པོ་ཅིག་འདུག་བ། སྨན་འགའ་ཤས་དྲི་ངན་པ་རེད་བ། ཁ་ཏོག་རྒྱབ་སྡོད་མཁན་ཅིག་ཟ་ཐུབ་ལ་མ་ཐུབ་བྱེད་དུ་ཡག་གི་ད་སྨན་གྱི་རོ་དེ་ཚོ་ལ་ཡ་ད་ག་རེ་ཟེར་དྲི་མི་ཞིམ་པ་དང་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཚོ་གང་ག་ལ་སྨན་པ་གིས་ནད་དེ་སངས་ཡག་གི་ཆེད་དུ་སྤྲད་ཀྱི་ཡོད་རེད་མ་གཏོགས་ཀྱག་ཀྱག་བྱས་ནས་དྲི་མི་ཞིམ་པ་སྤྲད་ཀྱི་ཡོད་མ་རེད་བ། ད་སྤྱིར་བཏང་ང་ཚོས་དྲི་མི་ཞིམ་པ་མི་ལ་སྤྲད་ཡ་ཡོད་མ་རེད་བ། ང་ཚོས་སྦྱིན་པ་བཏང་བའི་སྐབས་ལ་དྲི་ཞིམ་པ་སྤྲད་དགོས་རེད། དྲི་མི་ཞིམ་པ་སྤྲད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། ཡིན་ན་ཡང་ལུས་ཀྱི་ན་ཚ་དེ་སངས་ཡག་གི་ཆེད་དུ་སྨན་གྱི་རིགས་དེ་ལ་ཡང་དྲི་མི་ཞིམ་པ་ཡོང་གི་རེད། དྲི་ཞིམ་པ་ཡོང་གི་རེད། དེ་ཡིན་དུས་ད་ནད་དེ་སངས་ཡག་གི་ཆེད་དུ་དྲི་མི་ཞིམ་པ་སྤྲད་དགོས་ཀྱི་རེད། སྤྲད་ཀྱི་ཡོད་རེད། སྤྲད་པ་དེ་ལོངས་མ་སྤྱད་པ་ཡིན་ན། སྨན་པ་གིས་སྨན་སྤྲད་བཞག་པ་དེ་ལོངས་མ་སྤྱད་པ་ཡིན་ན། དེ་ནས་རང་ཉིད་ལ་ནད་དེ་སངས་ཡག་གི་ཐབས་ཤེས་དེ་ཡོད་མ་རེད། མེད་པ་ཡིན་དུས་དྲི་མི་ཞིམ་པ་ག་རེ་ཡིན་ན་ཡང་དེ་ཚོ་ལོངས་སྤྱད་ནས་དེ་ནས་བདེ་བ་ཐོབ་པ་བྱེད་དགོས་རེད་མ་གཏོགས་ལུས་ཀྱི་ནད་དེ་སངས་ཤིང་དག་ནས་བདེ་བ་ཐོབ་པ་བྱེད་དགོས་པ་ཡིན་དུས་ད་ལྟ་དེ་དྲི་མི་ཞིམ་པ་དེ་ལ་མ་དགའ་བ་བྱས་ནས་སྡང་བ་བྱས་ནས་དེ་མ་བཟོད་པ་ཞིག་ལོངས་མ་སྤྱད་པ་ཞིག་བསྡད་པ་ཡིན་ན་དེ་ནས་རང་གི་སྡུག་བསྔལ་དེ་བཅོས་ཐུབ་ཀྱི་མ་རེད། གནས་སྐབས་ཀྱི་འཕྲལ་སེལ་གྱི་ལུས་ཀྱི་སྡུག་བསྔལ་དེ་བཅོམ་ཐུབ་ཀྱི་མ་རེད། མེད་པ་བཟོ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་ལ་ཡ་འཕྲལ་གྱི་བདེ་སྐྱིད་ཆུང་ཆུང་དེ་ལ་ཡ་སེམས་ཆགས་ཤིང་བསྡད་བསྡད་པ་ཡིན་ན། སྐྱེ་བ་དུ་མའི་གི་བདེ་བ་དེ་དང་གཏན་གྱི་བདེ་སྐྱིད་ཟེར་དེ་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་གཏན་གྱི་བདེ་སྐྱིད་ཐོབ་པར་བྱེད་པ་ལ་འཕྲལ་སེལ་གྱི་བདེ་བ་ཆུང་ངུ་དེ་ཚོ་བློས་བཏང་། སྡུག་བསྔལ་ཡིན་ན་ག་རེ་ཡིན་ནའི་སྡུག་བསྔལ་དང་ལེན་ཞུས་ནས་སྡུག་བསྔལ་དེ་གི་རྒྱུ་དེ་སྤོང་ཡག་གི་ཐབས་ཤེས་བྱས། དེ་ནས་བདེ་བ་རྒྱ་ཆེན་པོ་ཐོབ་ཡག་གི་ཆེད་དུ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡག་གི་ཐབས་ཤེས་གནང་བ་མ་གཏོགས། ཚེ་འདི་གི་བདེ་སྐྱིད་རང་ཆགས་བསྡད་པས་ན་བདེ་བ་ཐོབ་ཡག་དེ་བདེ་བ་རྒྱ་ཆེན་པོ་ཐོབ་ཡག་དེ་མེད་པ་རེད། དེ་ཡིན་དུས་ག་ལ་བདེ་བ་ཐོབ་པར་བྱེད་པ་ལ་ངེས་པར་དུ་འཕྲལ་གྱི་བདེ་སྐྱིད་ཀྱི་སྡུག་བསྔལ་བདེ་བ་ཆུང་ཆུང་དེ་ཚོ་ཕར་བློས་བཏང་དགོས་ཀྱི་ཡོད་རེད། དེ་ལ་ཡ་དཔེ་དེ་བློས་བཏང་ཟེར་དུས་ག་ལ་ད་དཔེ་དེ། བདེ་བ་ཆེན་པོ་ཐོབ་ཡག་གི་ཆེད་དུ་ཆུང་ངུ་བློས་བཏང་བ་དེ་འགྲིག་པ་རེད་ཟེར་བ། དེ་ལ་ཡང་སྡང་བ་བྱེད་མི་རིགས་པ་རེད་ཟེར། ད་དཔེ་དང་བཅས་པ་གསུངས་བཞག་པ་དེ་རེད། རེད་བ། དཔེ་དང་བཅས་པ་གསུངས་བཞག་པ་དེ་བྱས། ད་དེ་གཞུག་གུ་དེ་ལ་གནོད་པར་གྱུར་པ་གང་ཡིན་པ་ལ་ལ་མཁས་པས་ཕན་པར་མཐོང་ཟེར། ཅི་ལྟར་དམིགས་ཀྱིས་བསལ་བ་དག་བསྟན་བཅོས་ཀུན་ལ་རབ་ཏུ་གྲགས་ཟེར། ད་དེ་ཡིན་དུས་ག་ལ་ང་རང་ཚོ་སོ་སོ་སྐྱེ་བོ་དེ་ཚོ་ལ་ཡ་ད་སོ་སོ་སྐྱེ་བོ་བློ་དམན་པ་དེ་ཚོ་ངོ་ལ་ཡ་ད་ཅིག་གི་ག་རེ་ཟ། ང་རང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་དེ་ཚོ་ལ་ཡང་སྡུག་བསྔལ་གྱིས་གནོད་ཀྱི་ཡོད་རེད་བ། སྡུག་བསྔལ་གྱིས་གནོད་ཀྱི་ཡོད་རེད། སྡུག་བསྔལ་གྱིས་གནོད་བྱས་ནས་དེ་ནི་ང་ཚོ་མ་སྐྱིད་པ་ཞེ་པོ་ཅིག་ཡོང་དེ། དཔེར་ན་ང་རང་ཚོ་ལས་དང་པོ་བ་དེ་ཚོ་ལ་ཡང་ལུས་ཀྱི་སྡུག་བསྔལ་ཆུང་ཆུང་ཅིག་ཡིན་ན་ཡང་ཞེ་པོ་ཅིག་གནོད་ཚབས་ཡོང་དེ་ཡ་རེད་བ། སེམས་ནང་བདེ་སྐྱིད་འཁྲུག་ཡ་ལ་སོགས་པ་དེ་འདྲ་ཡོང་འདུག་བ། ད་མཁས་པ་རྒྱུ་འབྲས་ཀྱི་རྣམ་གཞག་མཁས་དེ་ཉིད། རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་མཐོང་དུ་ཉིད་མཁས་པ་དེ་ཚོ་གིས་སྡུག་བསྔལ་དེ་ཚོ་ཡོན་ཏན་དུ་མཐོང་ཡ་ཅིག་རེད་བ། སྤྱིར་བཏང་སྡུག་བསྔལ་ཁོ་རང་ངོ་བོ་དེ་ཡག་པོ་རེད་ཟེར་གྱི་ཡོད་མ་རེད། ཅིག་ཡིན་ནའི་སྡུག་བསྔལ་བྱུང་བསྡད་པ་དེ་ལ་བརྟེན་ནས་གཏན་གྱི་བདེ་སྐྱིད་ཐོབ་དགོས་པ་ཡིན་དུས་ག་ལ་དེ་བྱུང་བ་དེ་ཡག་པོ་ཡིན་པ་ཡ་ཡོན་ཏན་མཐོང་བ། དང་ལེན་ཞུ་ཡག་གི་རྐྱེན་རེད་བ། རྐྱེན་དེ་ལ་བརྟེན་ནས་དེ་ནི་ཐར་པའི་གོ་འཕང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡ་ཞིག་ཐམས་ཅད་མཁྱེན་པའི་གོ་འཕང་ཡང་རྐྱེན་ཉུང་ག་ཟེར་བ་ད། རྐྱེན་ཅིག་མི་བདེ་བ་དེ་ལ་བརྟེན་ནས་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་རྐྱེན་མི་བདེ་བ་རྩ་ནས་མེད་པ་ཡིན་ན། རྐྱེན་མི་བདེ་བ་འདྲ་བོ་དང་བར་ཆད་འདྲ་བོ་ཅིག་རྩ་ནས་མེད་པ་ཡིན་ན་ད། བསོད་ནམས་དགེ་བའི་ལས་བསགས་ཡ་བཟོ་འདྲ་རེད་བ། མི་དགེ་བའི་ཕྱོགས་དོར་ཡ་བཟོ་འདྲ་ད་བླང་དོར་གྱི་འཇུག་པ་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། ཡོད་མ་རེད། དེ་མེད་པ་ཡིན་དུས་ག་ལ་ང་རང་ཚོ་སོ་སོ་སྐྱེ་བོ་དམན་པ་རྣམས་ཀྱི་ངོ་ལ་ཡ་ད་ཅིག་གི་ནད་ན་ཚ་དང་གྲ་མ་འགྲིག་པ་བཀྲ་མ་ཤིས་པ་ད་ཅིག་ཡོད་རེད་བ། རྐྱེན་བར་ཆད་ཆག་སྒོ་དེ་ཚོ་ང་ཚོ་ལ་གནོད་སྣང་འདྲ་པོ་བྱས་ནས་ལམ་སང་ཁོ་རང་སེམས་ཕོག་འགྲོ་ཡ་བཟོ་འདྲ་དང་མ་སྐྱིད་པ་འདྲ་པོ་ཡོང་བསྡད་ཀྱི་ཡོད་རེད་བྱས། མཁས་པ་སོ་སོ་གིས་དེ་ཡོང་བ་དེ་དགའ་བ་སྒོམ་ཡ། འོ་ད་འགྲིག་སོང་། ང་རང་གི་སྐྱེ་བ་སྔོན་མ་མང་པོ་ཅིག་ལ་ལས་ངན་པ་ཕར་བྱས་བཞག་པ་འབྲས་བུ་ད་ལྟའི་གི་ལུས་རྟེན་སྒང་ལ་སྨིན་པ་རེད། དེ་གི་སྔ་མའི་གི་ལས་ཟད་འགྲོ་བ་རེད། ད་ལས་ཟད་པ་ལ་བརྟེན་ནས་དེ་ནས་ཡང་རིམ་པ་འགྲོ་དགོས་རེད་བ། ང་ཚོ་དང་པོ་ལས་སྒྲིབ་ཉོན་སྒྲིབ་ཤེས་སྒྲིབ་བྱས་ནས་ཟད་དགོས་དུས་ག་ལ་ལས་ཀྱི་སྒྲིབ་པ་རྩ་བ་ཉིད་ནས་མ་ཟད་པ་དེ་ནས་ག་རེ་ཟེར་བ་རེད། ག་རེ་ཟེར་བ་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་སྤོང་ཐབས་ཡོད་མ་རེད། ཟད་ཐབས་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེའི་ལམ་རིམ་བསྡུས་དོན་ནང་ལོགས་ལ། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་གཅེས་གསུང་ཡ་ཞིག་འདུག་བ། ལྷག་པར་ལས་ཀྱི་སྒྲིབ་པ་དེ་སྦྱོང་ཡ་གི་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་ལས་སྒྲིབ་སྦྱོང་ཡ་དེ་གནད་ཆེ་བས་ཟེར་དུས་གལ་ཆེན་པོ་ཞེ་པོ་ཅིག་རེད། གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལས་སྒྲིབ་དེ་སྦྱོང་ཡ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་དགོས་རེད་བྱས་ནས་ད་རྗེ་རིན་པོ་ཆེའི་ལམ་རིམ་བསྡུས་དོན་ནང་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་ལྟ་ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་ཡ་དེ་ལས་ཀྱི་སྒྲིབ་པ་དག་ཡ་གི་ཆེད་དུ་བཤགས་པ་བྱེད་ཀྱི་ཡོད་རེད་བ། ད་ད་ལྟ་དེ་འདྲའི་བྱེད་མི་དགོས་པར་རང་ལ་ཡང་སྐྱེ་བ་སྔ་མ་ནས་ལས་ངན་པ་བྱས་བཞག་པའི་འབྲས་བུ་དེ་རང་གི་ལུས་ལ་སྨིན་ཡིན་དུས་ད་དགའ་བ་སྒོམ་ཡ་ཅིག་འོ་ད་འགྲིག་སོང་། ད་དེ་ང་རང་གི་སྐྱེ་བ་སྔོན་མ་མང་པོ་ཅིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དག་པའི་རྒྱུ་རེད། རྒྱུ་རེད་བསམ་པའི་ཐོག་ནས་དགའ་བ་སྒོམ་ཡ་དང་ཡང་དག་པ་མཐོང་ཡ་འབྱུང་གི་རེད་ཟེར་མཁས་པ་གིས། དེ་ཡིན་དུས་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་ལུང་འདི་ངས་ཁ་སང་ཅིག་དྲངས་ཡིན་པ། གནོད་འགྱོད་སྡིག་པའི་འབྲས་བུ་ཡོངས་གང་དེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། བྱས་ནས་རྐྱེན་ངན་ལམ་ཁྱེར་གྱི་གཞུང་ནང་ལོགས་དེ་འདྲ་འདུག་བ། དེ་ཡིན་དུས་ག་ལ་ད། དམན་པའི་གང་ཟག་ཅིག་དང་མཁས་པའི་ངོ་ལ་དེ་འདྲ་ཡོང་གི་ཡོད་རེད། ད་དམན་པ་ཅིག་ལ་སྐྱོན་དེ་མཐོང་གི་ཡོད་རེད། མཁས་པ་ཅིག་ལ་ཡོན་ཏན་དེ་མཐོང་ཡས་ཅིག་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་ད་སངས་རྒྱས་ཀྱི་གཞུང་ནང་ལོགས་ལ་སྤྱིར་བཏང་དང་དམིགས་བསལ་ཟེར་ཅིག་གི་སྤྱིར་བཏང་དམིགས་བསལ་གཉིས་བཤད་ཀྱི་ཡོད་རེད་རོ། སྤྱིར་བཏང་གི་ཆ་ནས་སྡུག་བསྔལ་ཟེར་ཡ་དེ་གཅིག་གི་ག་རེ་ཟ། སྡུག་བསྔལ་ཟེར་ཡ་དོར་བྱ་རང་སྟེང་གི་ཆ་ནས་སྡུག་བསྔལ་དོར་བྱ་རེད། ད་སྡུག་བསྔལ་དོར་ཡ་རེད་མ་གཏོགས་སྡུག་བསྔལ་དེ་དགའ་བོ་བྱས་ནས་སྡུག་བསྔལ་ཡག་པོ་རེད་ཟེར་གྱི་ཡོད་མ་རེད། ཡིན་དུས་ག་ལ་སྤྱིར་བཏང་དང་དམིགས་བསལ། སྤྱིར་བཏང་དང་དམིགས་བསལ་ལབ་དུས་ག་ལ། སྤྱིར་བཏང་ང་ཚོ་འཁོར་བ་ཟེར་ཡ་ཅིག་ཡོད་རེད་བ། འཁོར་བ་ཟེར་ཡ་དེ་སྤྱིར་བཏང་བྱས་པས་ན་སྡུག་བསྔལ་གྱི་རང་བཞིན་རེད། འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་ད་ཡོང་ཡ་གི་ཡོང་ན་མེད་ན་དེ་འཁོར་བས་བྱེད་ཀྱི་ཡོད་རེད་བ། འཁོར་བ་དེ་མ་སྤངས་པའི་རིང་དེ་ལ་ཡ་སྡུག་བསྔལ་དེ་ཟམ་མ་ཆད་པ་ཡོང་ཡ་ཡིན་པ་ཐག་ཆོད་པ་རེད། རེད་བ། འཁོར་བ་ཟེར་དུས་ག་ལ་ཁ་སང་ཞུས་ཡིན་པ། སྐྱེ་བ་སྔོན་མ་ལས་དང་ཉོན་མོངས་པའི་དབང་གིས་མཚམས་སྦྱར་ནས། དེ་ནས་རྣམ་ཤེས་ཀྱི་རྒྱུན་གྱི་ཆ་དེ་ལ་འཁོར་བ་ཟེར་གྱི་ཡོད་རེད་བ། ད་སྐྱེ་བ་སྔོན་མའི་ལས་ཉོན་གྱི་མཚམས་སྦྱར་རྒྱུ་དེ་མཚམས་ཆད་པ་ཡིན་ན་འཁོར་བ་སྤངས་ཟེར་གྱི་ཡོད་རེད་བ། ཡིན་ན་ཡང་སྤྱིར་བཏང་ང་ཚོ་འཁོར་བ་དེ་སྡུག་བསྔལ་ཀུན་གྱི་རང་བཞིན་ཡིན་དུས་ག་ལ་འཁོར་བ་ཟེར་ཡ་དེ་སྤང་བྱ་ཅིག་རེད། མྱང་འདས་ཟེར་ཡ་དེ་ཐོབ་བྱ་ཅིག་རེད་བ། ཡིན་ན་ཡང་དམིགས་བསལ་ལ་ད་བྱང་ཆུབ་སེམས་དཔའ་དེ་རང་ལས་གཞན་གཅེས་པར་འཛིན་པའི་བློ་སྐྱེས་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་དང་ལེན་ཞུ་དགོས་རེད་མ་གཏོགས། འཁོར་བ་དོར་བྱ་རྩིས་བྱས་ནས་འཁོར་བ་རྦད་དེ་སྤང་བྱ་རང་རྩིས་བསྡད་པ་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་རྦད་དེ་ག་རེ་ཟེར་བ། ད་ཡང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བའི་གནས་ལ་ཡང་རྦད་དེ་བརྩེ་བས་ཀུན་ནས་བསླངས་ནས་སྐྱེ་བ་བཞེས་ཀྱི་ཡོད་རེད། རེད་བ། འཁོར་བའི་གི་གནས་ལ་མར་ད་འཁོར་བ་སྡུག་བསྔལ་གང་ཆེ་ས་དེ་ཚོ་ལ་མར་སྐྱེ་བ་བཞེས་བྱས་ནས། དེ་དག་སེམས་ཅན་དེ་དག་ཡང་སྡུག་བསྔལ་ལས་སྐྱབས་ཡག་གི་ཆེད་དུ་སྐྱེ་བ་བཞེས་ཀྱི་ཡོད་རེད། དེ་ཡིན་དུས་དེ་དམིགས་བསལ་རེད། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ལ་གནང་ད་དེ་འདྲས་བྱེད་དགོས་ཡ་དེ་དམིགས་བསལ་རེད། ད་དམིགས་བསལ་དང་སྤྱིར་བཏང་གི་རྣམ་གཞག་དེ་མ་ཤེས་པ་ཡིན་ན། དེ་ནས་གང་ག་ལོ་རིགས་འདྲ་བཏང་བས་ན་ནོར་འགྲོ་གི་རེད་གསུངས་རེད། དེ་ཡིན་དུས་སངས་རྒྱས་ཀྱི་གཞུང་ནང་ལོགས་ལ་སྤྱིར་བཏང་དང་དམིགས་བསལ་གྱི་གནད་འགག་མང་པོ་གསུངས་ཡོད་རེད་བ། དཔེར་ན་ང་རང་ཚོའང་གཅིག་བྱས་པས་ན། སྤྱིར་བཏང་ཟེར་དུས་ལུས་ཀྱི་སྡིག་པ། ངག་གི་སྡིག་པ། ཡིད་ཀྱི་སྡིག་པ་སྤང་བྱ་རེད་བ། རེད་བ། ལུས་ངག་ཡིད་གསུམ་གྱི་སྲོག་གཅོད་བྱེད་ཡ། མ་བྱིན་པ་ལེན་ཡ། དེ་ནས་གཅིག་གིས་ལོག་གཡེམ་བྱེད་ཡ་གིས་མཚོན་པའི། དེ་ནས་རྫུན་བཤད་ཡ། ཕྲ་མ་བྱེད་ཡ། དེ་ཚོ་གང་ག་ལོ་སྤང་བྱ་རེད་བ། ཡིན་ན་ཡང་དེ་སྤྱིར་བཏང་ལ་སྤང་བྱ་རེད་བྱས། ཡིན་ན་ཡང་ད་སྤྱི་དང་བྱེ་བྲག་ལ་ཡང་བྱང་ཆུབ་སེམས་དཔའ་ལ་དམིགས་བསལ་བཤད་ཀྱི་ཡོད་རེད། ད་དེ་ལ་ཡང་སྣང་བ་སྤྲད་ཀྱི་ཡོད་རེད་བ། སྣང་བ་སྤྲད་ཀྱི་ཡོད་རེད། གཞན་གྱི་དོན་དུ་སྲོག་བཅད་པ་ཡོང་གི་ཡོད་རེད། གཞན་གྱི་དོན་དུ་མ་བྱིན་པ་ལེན་པ་ཡོང་གི་ཡོད་རེད། གཞན་གྱི་དོན་དུ་རྫུན་བཤད་པ་ཡོང་གི་ཡོད་རེད་བྱས། དེ་གཞན་དོན་གྱི་ཆེད་དུ་ཡིན་ཙང་། སྙིང་རྗེ་ཀུན་ནས་བསླངས་ནས་གཞན་དོན་གྱི་ཆེད་དུ་ཡིན་ཙང་དེ་ཚོ་ལ་ཉེས་པ་ཡོད་མ་རེད། ད་གཞན་དོན་བྱས་སྙིང་རྗེ་དང་དེ་འདྲའི་གི་རྒྱུད་མ་བརླན་པའི་དབང་གིས་མ་བརླན་པ་གཅིག་ཡིན་ན་བཟོ་ཚུལ་ལ་སྣང་བ་རྩ་ནས་ཡོད་མ་རེད་བ། སྲོག་གཅོད་ཡ་སྣང་བ་ཡོད་མ་རེད། དེ་སྲོག་གཅོད་ན་ཉེས་པ་ཡོད་རེད། སྤྱིར་བཏང་གི་ཉེས་པ་ཡོད་རེད་བ། སྤྱིར་བཏང་ཉེས་པ་ཡོད་པ་བྱས་དམིགས་བསལ་ལ་ཉེས་པ་མེད་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དམིགས་བསལ་སྤྲད་ས་དེ་བྱང་ཆུབ་སེམས་དཔའ་དེ་ཚོ་རེད་དོ། དེ་ཡང་རྦད་དེ་སྙིང་རྗེ་ཆེན་པོ་གཞན་དབང་རང་གྱུར་དེ་ཉིད་བྱང་ཆུབ་སེམས་དཔའ་དེ་ཚོ་རེད་མ་གཏོགས། སྙིང་རྗེ་མ་ཡིན་པ་བྱས་རང་དོན་དང་འདྲེས་སོང་ན་ད་ནི་ཡོང་ཡ་ཡོད་མ་རེད། ཡིན་ནའི་སྤྱིར་བཏང་བྱང་ཆུབ་སེམས་དཔའ་རང་དོན་འདྲེས་པ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ་ལྟ་རྒྱུ་རེད། རེད་བ། ད་མ་གི་ཚོགས་ལམ་དང་སྦྱོར་ལམ་སྐབས་ལ། དེ་ནས་ཚོགས་ལམ་ལས་དང་པོ་བ་དང་དེ་ཚོའི་སྐབས་ལ་ཡང་རང་ཉིད་གཅིག་གི་བློ་སླེབས་ཡ་ཅིག་ཡོང་སྲིད་མེད་འགྲོ། དེ་ནི་གཅིག་གི་བསོད་ནམས་མ་ཡིན་པའི་ལས་བསགས་པ་དེ་འདྲ་ཡོང་གི་ཡོད་ཟེར་བ། དེ་ཡིན་དུས་ཡིན་པ་དེ། སློབ་དཔོན་རྟ་དབྱངས་ཀྱི་གསུང་ནང་ལོགས་ལ། སྐྱེས་རབས་34པའི་ནང་ལོགས་ལ། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེས་ཟེར་ཡ་དེ་འདྲ་ཡོང་གི་འདུག་ལས་ཀྱི་ཡང་ལས་རྙོག་པ་དེ་འདྲ་ཡོང་གི་ཡོད་ས་རེད། བྱང་ཆུབ་སེམས་དཔའ་ལས་འབྲས་མ་བསྲུངས་པ་དེ་འདྲ། ལས་འབྲས་ཀྱི་ཕྲ་མོ་གནས་དེ་ལ་མ་བསྲུངས་པ་དེ་འདྲ་ཡོང་གི་མེད་འགྲོ། འོ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ད་ལྟ་དེ་གི་རྩ་བ་དེ་ནང་ལོགས་ལ་སྤྱིར་བཏང་དང་དམིགས་བསལ་ལབ་ཡ་དེ་མགོ་ཚོས་པ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་ཆ་ནས་ཉེས་པ་ཡིན་པ་གང་ཞིག་ལ། དམིགས་བསལ་གྱི་ཆ་ནས་ཡང་ཉེས་པ་མེད་དེ་ཉིད་གཅིག་དང་། སྤྱིར་བཏང་གི་ཆ་ནས་སྡུག་བསྔལ་རང་བཞིན་སྤང་བྱ་ཡིན་པ་གང་ཞིག་ལ། དམིགས་བསལ་གྱི་ཆ་ནས་ཡང་བྱང་ཆུབ་སེམས་དཔའ་དེ་ཚོ་གིས་མ་དེའི་ནང་ལ་མ་གནས་ཡ་ཅིག་རེད་བ། གནས་ནས་གཞན་དོན་མཛད་ཡ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་དེ་དམིགས་བསལ་རེད། རེད་བ། དཔེར་ན་རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་བློ་ཡོད་དེ་ཉིད་གཅིག་ཡིན་ན་འཁོར་བ་ལ་སྐྱེ་ཡ་གི་དེ་འདུན་པ་ཁོ་རང་ཡོད་མ་རེད། རེད་བ། དང་པོ་ཁོ་རང་ནས་འཁོར་བ་སྐྱོན་དུ་མཐོང་། ཐར་པ་ཡོན་ཏན་དུ་མཐོང་ནས་ཐར་པ་དོན་གཉེར་གྱི་བློ་སྐྱེས་ནས། དེ་ནས་ཐར་པ་ཐོབ་ཚར་རྒྱུ་གཅིག་ཡིན་ན་མར་འཁོར་བ་ལ་སྐྱེ་ཡ་གི་དེ་ནུས་པ་དེ་ཡོད་མ་རེད། མེད་པ་ཡིན་དུས་དེ་འཁོར་བ་ལ་སྤྱིར་བཏང་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་ཡིན་དུས་དེ་དོར་བྱ་ཅིག་རེད། དེ་སྤང་བྱ་ཅིག་རེད། ཡིན་ན་ཡང་ད་གཞན་དོན་བྱེད་ཡ་ཆེད་དུ་འཁོར་བ་ཟེར་དེ་དགོས་ཀྱི་ཡོད་རེད། རེད་བ། འཁོར་བ་ཟེར་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་འཁོར་བའི་གནས་ལ་ཡང་བྱང་ཆུབ་སེམས་དཔའ་དེ་ཚོ་གཞན་དོན་མཛད་ཀྱི་ཡོད་པ་ཡིན་དུས། མཛད་ཀྱི་ཡོད་པ་ཡིན་དུས་ད་སྤྱིར་བཏང་གི་ཆ་ནས་འཁོར་བ་ཟེར་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། སྡུག་བསྔལ་གྱི་གཞི་བྱེད་ཀྱི་ཡོད་པ་དང་། དེ་མེད་ན་སྡུག་བསྔལ་མེད་པ་དང་། ད་ཡིན་དུས་ག་ལ་འཁོར་བ་ཟེར་དེ་སྤང་བྱ་ཅིག་དང་ཐར་པ་ཟེར་ཅིག་ཐོབ་བྱ་བཤད་ཀྱི་ཡོད་རེད། སྤྱིར་བཏང་ཆ་ནས་རེད། ཡིན་ནའི་བྱང་ཆུབ་སེམས་དཔའ་ཅིག་ཡིན་ན། ད་དེ་ཡང་འཁོར་བ་ཟེར་དེ་ཡང་དང་ལེན་ཞུ་ཡ་ཅིག་རེད་བ། འཁོར་བ་ཟེར་དེ་རྦད་དེ་དང་དུ་བླངས་ནས་དེའི་གནས་ལ་མར་སྐྱེ་དགོས་ཡ་ཅིག་དེ་སྐྱེ་དགོས་ཡ་དང་དེ་འདྲ་ཡོང་གི་ཡོད་རེད། དེ་དམིགས་བསལ་རེད། བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོས་བྱེད་ཐུབ་ཡ་ཅིག་རེད་མ་གཏོགས། རང་ཉིད་གཅིག་པུ་ཐར་པ་དོན་གཉེར་བློ་ཡོད་དེ་ཉིད་གཅིག་དང་ཐར་པ་ཐོབ་ཟིན་པའི་གཅིག་གང་ཟག་གཅིག་གིས་དེ་བྱེད་ཐུབ་ཡ་ཅིག་མེད་པ་ཡིན་དུས་དེ་དམིགས་བསལ་རེད། ད་སྤྱིར་བཏང་དང་དམིགས་བསལ་ལ་མཁས་པ་བྱེད་དགོས་རེད། དེ་ཡིན་དུས་ད་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཐེག་པ་ཆེན་པོ་མདོའི་ནང་སྤྱིར་བཏང་དང་དམིགས་བསལ་ཟེར་མང་པོ་གསུངས་ཡོད་རེད། སྤྱིར་བཏང་གི་ཆ་ནས་འདི་འདྲས་རེད། སྤྱིའི་ཆ་ནས་འདི་འདྲས་རེད། དམིགས་བསལ་གྱི་ཆ་ནས་འདི་འདྲས་ཡོང་གི་ཡོད་རེད་ཟེར་ནས་མདོ་ཀུན་ལས་ཡང་བཤད་ཡོད་པ་དེ་ད་མདོ་ཀུན་ལས་བཤད་ཡོད་རེད། དེའི་སྐབས་ལ་ཡང་ད་ཕལ་ཆེར་དེ་རེད་རོ། བྱང་ཆུབ་སེམས་དཔའ་ལ་ཡང་སྣང་བ་ཐོབ་ཡ་དེ། ང་ཚོ་དེ་འདྲའི་ཅིག་ཡོད་རེད། ག་རེ་ཟེར། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། སྤྱོད་འཇུག་གི་ཚིག་མ་རེད། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་དུས་ག་ལ། རང་ཉིད་གཅིག་པུ་བྱེད་དུས་བློ་ཡོད་དེ་ཉིད་གཅིག་ལ་བཀག་བཞག་རྒྱུ་དེ་བྱང་ཆུབ་སེམས་དཔའ་ལ་སྣང་བ་ཡོད་ཡ་ཅིག་སྣང་བ་སྤྲད་ཡ་ཅིག་སངས་རྒྱས་ཀྱིས་སྣང་བ་སྤྲད་ཡ་ཅིག་རེད་བ། དཔེར་ན་གཞན་དོན་དང་འབྲེལ་ཡོང་དུས་ག་ལ་སྲོག་གཅོད་བྱེད་ཡ་དེ་ཚོ་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་པ་ཡིན་ན་ད་སྲོག་གཅོད་བྱེད་དགོས་ཡ་ཅིག་རེད་བ། དཔེར་ན་དེ་བཅོམ་ལྡན་འདས་ཀྱིས་རྒྱུ་མ་རེད་པས། དེད་དཔོན་སྙིང་རྗེ་ཆེན་པོ་མི་ནག་མདུང་ཐུང་བསད་རེད་ཟེར་གྱི་བ། མི་ནག་མདུང་ཐུང་ཟེར་ཅིག་ད་ལོ་རྒྱུས་ཅིག་ཡོད་རེད་བ། ད་དེད་དཔོན་སྙིང་རྗེ་ཆེན་པོ་གིས་ཚོང་པ་500་བསྐྱབས་པའི་ལོ་རྒྱུས་ཡོད་རེད་བ། ད་ཚོང་པ་500་སྐྱོབ་དགོས་ཡ་དང་མི་ནག་མདུང་ཐུང་བསད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། གཞན་དོན་རང་བྱས་ནས་རང་ལ་ཆགས་པ་མེད་པ་དང་། ཁོ་ལ་ཁྲོ་བ་མེད་པ། ཆགས་པ་མེད་པ་དང་ཁྲོ་བ་མེད་པའི་ཐོག་ནས་སྲོག་གཅོད་བྱས་པ་ཡིན་དུས། ད་སྙིང་རྗེ་རྒྱུ་སྙིང་རྗེ་ཀུན་ནས་བསླངས་ནས་བྱས་པ་ཡིན་དུས། ད་ལུས་ཀྱི་སྡིག་པ་མེད། རེད་བ། སེམས་ཀྱི་སྡིག་པ་ད་ག་བ་ཡོད། སྙིང་རྗེ་ཡོད་རེད་བ། སྙིང་རྗེ་རྒྱུ་བྱས་ནས་བྱས་ཙང་ད་ང་ཚོ་གཞུང་མང་པོ་ནང་ལོགས་ལ་སྙིང་བརྩེར་བཅས་ན་མི་དགེ་མེད། ད་དེ་ཚོ་གང་ག་ལོ་དེ་གསུང་གི་ཡོད་རེད་བ། སྤྱི་བཏང་དང་དམིགས་བསལ་སྤྱི་ལ་བཀག་པ་ཡིན་ན་ཡང་བྱེ་བྲག་རིགས་ཁ་ཤས་ལ་གནང་བ་སྤྲད་བཞག་པ་དེ་འདྲའི་ཧ་གོ་བ་བྱེད་དགོས་རེད། དེ་འདྲའི་གི་ཆ་ནས་དེ་ནས། སྤྱི་བཏང་དང་དམིགས་བསལ་ཤེས་པས་ན་དེ་ནི་ད་གཞུང་ནང་ལོགས་ལ་འགའ་ཤས་ལ་ཉེས་པ་ཡོད་མ་རེད་བཤད་ཡ་ཅིག་དང་། འགའ་ཤས་ལ་ཉེས་པ་ཡོད་པ་བཤད་ཡ་དེ་ད་དམིགས་བསལ་དང་སྤྱི་བཏང་གི་རྣམ་གཞག་དེ་མ་ཤེས་པས་ན་མགོ་འཐོམ་གི་རེད་བ། བྱང་ཆུབ་སེམས་དཔའི་སྲོག་གཅོད་ན་ཉེས་པ་ཡོད་མ་རེད་ཅིག་ལབ་ཀྱི་འདུག་འོ། ཉན་ཐོས་དང་རང་རྒྱལ་དང་ད་རང་ཉིད་ད་ང་ཚོ་ལམ་མ་ཞུགས་པའི་སོ་སོ་སྐྱེ་བོ་དེ་ཚོ་སྲོག་གཅོད་ན་ཉེས་པ་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་ཡང་གཅིག་གིས་རང་ཉིད་གཅིག་པུ་ཆེད་དུ་ངེས་འབྱུང་གི་བློ་སྐྱེས་ནས་གང་ཟག་དེ་ཚོའང་སྲོག་བཅད་ན་ཉེས་པ་ཡོད་རེད་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའ་ལ་སྲོག་བཅད་ན་ཉེས་པ་མི་འདུག་ཟེར་གྱི་ཡོད་རེད། ད་ག་རེ་རེད་ལབ་ཡོང་དུས་དེ་སྤྱི་བཏང་དང་དམིགས་བསལ་སྐད་ཆ་ཤེས་དགོས་རེད། སྤྱིའི་ཆ་ནས་དེ་འདྲ་རེད། ད་སྤྱི་བཏང་བྱེ་བྲག་ཆ་ནས་དེ་འདྲ་རེད་ཟེར་ནས་ཕྱེ་དགོས་རེད་གསུངས་པ་རེད། རེད་བ། ད་སྡུག་བསྔལ་གྱི་རང་བཞིན་འདི་ཚོ་འཁོར་བ་ཟེར་དེ་སྤྱི་བཏང་ཆ་ནས་སྤང་བྱ་རེད། ཡིན་ན་ཡང་དེའང་བྱེ་བྲག་གི་དམིགས་བསལ་གྱི་ཆ་ནས་བྱང་ཆུབ་སེམས་དཔའ་གིས་ད་དེ་གཞན་དོན་བྱེད་སའི་གི་གནས་ཅིག་ཆགས་ཡོད་རེད་ཟེར་བ། འཁོར་བ་ཟེར་དེ་སྤང་བྱ་མ་ཡིན་པ། དེ་ནས་འཁོར་བ་ཟེར་དེ་རྦད་དེ་ཞིང་གསུང་ཡ་ད་རེད་བ། འཁོར་བའི་གནས་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་གཞན་དོན་མཛད་པའི་གི་གནས་གསུང་ཡ་ཅིག་དེ་ཡང་དམིགས་བསལ་རང་རེད་མ་གཏོགས་སྤྱི་བཏང་གི་ཆ་ནས་འགྲོ་སྟངས་དེ་མ་རེད། སྤྱི་བཏང་ཆ་ནས་འགྲོ་སྟངས་ཡིན་པ་ཡིན་ན་ཉན་ཐོས་དང་རང་རྒྱལ་དང་དེ་ཚོ་ལ་ཡང་ད་ཅི་ཡང་མ་འཁོར་བ་ལ་སྐྱེ་ཡ་ཡོད་པ་ཅིག་སྐྱེ་དགོས་ཡ་ཅིག་ཡོད་དགོས་རེད། དེ་མི་འདུག་བ། རེད་བ། དཔེར་ན་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་ཅིག་ན་དག་པའི་ཞིང་ཁམས་ལ་ཡང་སྐྱེ་འགྲོ་ཡ་ཅིག་གསུང་གི་འདུག་མ་གཏོགས་འཁོར་བ་ལ་སྐྱེ་བ་ཅིག་བཤད་ཀྱི་མི་འདུག་བ། འོ་ད་དེ་འདྲ་རེད་ཤག་ད་དེ་ཡིན་ཆད་ཀྱི་སྤྱི་བཏང་དང་དམིགས་བསལ་གྱི་རྣམ་གཞག་ཤེས་དགོས་རེད་ཟེར་གཅིག་བྱས་རེད་བ། དེ་ནས་ཕལ་པ་སོ་སོ་སྐྱེ་བོ་ཕལ་པ་ལ་གནོད་བསྡད་པ་དེ་ལས་འབྲས་ལ་མཁས་པའི་གི་མཁས་པ། དེ་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་དགེ་དང་སྐྱོན་རྣམ་གཞག་ཤེས་སྡོད་མཁན་གྱི་མཁས་པ་བྱང་ཆུབ་སེམས་དཔའ་དེ་ཚོ་གི་ཡོན་ཏན་དུ་མཐོང་བསྡད་ཡ་གཅིག་དང་། དེ་འདྲའི་གི་རྣམ་གཞག་མི་ཤེས་མཁན་སོ་སོ་སྐྱེ་བོ་རྣམས་ལ་སྐྱོན་དུ་མཐོང་བསྡད་ཡ་གཉིས་ཡོང་གི་རེད། དེ་མཁས་པ་དང་མཁས་མ་མཁས་ཀྱི་ཐོག་ནས་ཡོང་གི་བསྡད་ཡོད་རེད། དེ་རྩ་བ་དེ་རེད། རྩ་བ་དེ་བྱས། འོ་ཡ་ད་དེ་རེད། དེ་ནས་དེ་གཞུག་གུ་ལ་ད་ཐེག་པ་ཆེན་པོ་ལ་སྐུར་བ་བཏབ་པས་ན་ཉེས་པ་ཆེན་པོ་ཡིན་པ་གསུངས་བཞག་རྒྱུ་རྩ་བ་དེ། རེད་བ། རྩ་བ་དེ། ད་ཁ་སང་དེའི་སྔོན་ལ་འགྲོ་སོང་ང་། ཐེག་པ་ཆེན་པོའི་ཆོས་ལ་ཡང་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡ་ཅིག་ད་གཙོ་བོ་དེ་སྡེ་པ་ཕྱི་རོལ་པའི་སྡེ་པ་མ་ཡིན་པ་རང་སྡེ་སངས་རྒྱས་པའི་སྡེ་པ་ཅིག་གིས་ད་སངས་རྒྱས་པའི་ཆོས་ཐེག་ཆེན་གྱི་ཆོས་དེ་སངས་རྒྱས་བཀའ་མ་རེད་ལབ་བསྡད་དགོས་རེད་བ། ད་དེ་ཐེག་ཆེན་བཀར་སྒྲུབ་མཛད་ཡོང་དགོས་རེད་བ། ཐེག་ཆེན་བཀར་སྒྲུབ་མཛད་ཡོང་དུས་ག་ལ་ད་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་དགའ་བར་རིགས་པ་རེད་མ་གཏོགས་སྨད་པ་བྱེད་ས་ཡོད་མ་རེད་གསུངས་བཞག་རྩ་བ་དེ། ཐེག་པ་ཆེན་པོ་གང་ཞིག་ལས། སྙིང་རྗེ་སྔོན་དང་སྤྱོད་པ་ཀུན། ཡེ་ཤེས་དྲི་མ་མེད་ཤེས་པ། སེམས་ཤུགས་སུ་ཞིག་དེ་ལ་སྨོད། ད་དེ་ཡིན་དུས་ག་ལ། ཐེག་པ་ཆེན་པོ་གི་ནང་སྡེ་སྣོད་ནང་ལོགས་ལ། གཞི་སེམས་ཅན་ཐམས་ཅད་ད་ཅིག་གི་བདེ་བ་ལྡན་འདོད་ཀྱི་བྱམས་པ་དང་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཟེར་ཡ་ཅིག་གི་སྙིང་རྗེ་དང་བྱམས་པ་རྩ་བར་གྱུར་པའི་གི་ད་སྙིང་རྗེ་དང་བྱམས་པ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། རེད་བ། ཐེག་པ་ཆེན་པོ་སྡེ་སྣོད་ནང་ལོགས་ལ་གཞི་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད། དེ་འདྲས་ཀྱི་སྙིང་རྗེ་ཀུན་ནས་བསླངས་ནས་སྙིང་རྗེ་གི་སྔོན་དུ་བཏང་བའི་དེ་ནི་བྱང་ཆུབ་སེམས་བསྐྱེད་སྟངས། རེད་བ། ད་རྒྱལ་སྲས་ཀྱི་སྤྱོད་པ་ད་བྱང་ཆུབ་སེམས་བསྐྱེད་སྟངས། བྱང་ཆུབ་སེམས་བསྐྱེད་པ་ལ་སྔོན་དུ་ག་རེ་བྱེད་དགོས་རེད་ཟེར་ན་སྙིང་རྗེ་སྐྱེ་དགོས་རེད། གཞི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་བ་བྱེད་དགོས་རེད། བྲལ་འདོད་ཀྱི་བསམ་པ་སྐྱེ་དགོས་རེད། བདེ་བ་ལྡན་འདོད་ཀྱི་བྱམས་པ་སྐྱེ་དགོས་རེད་བྱས་ནས་དེ་འདྲས་ཀྱི་རྒྱུ་བྱེད་གསུངས། རྒྱུ་དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་ཀྱི་སེམས། དེ་དག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ད་ཅིག་གི་སྡུག་བསྔལ་དང་བྲལ་བར་བདག་གིས་བྱ། བྱ་བའི་བསམ་པ་དེ་ལྷག་བསམ་གྱི་སྙིང་རྗེ་ཟེར་དོ། ད་ལྷག་བསམ་གྱི་སྙིང་རྗེ་རྒྱུ་བཞག་ནས་དེ་ནས་ཅིག་གི་རྒྱུ་དྲངས་པས་དེ་ནས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ངས་བྱེད་ཀྱི་ཡིན་ཟེར་ཡ་གི་ལྷག་བསམ་དེ། དེའི་ནུས་པ་དེ་ཡོད་པ་མེད་པ། ནུས་པ་དེ་ཡོད་རེད་ཡོད་མ་རེད་ཟེར་དཔྱད་པ་བྱས་དུས་ནུས་པ་མེད་པ། ནུས་པ་ཡོད་དེ་ཉིད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ནུས་པ་ཡོད་པ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་དགོས་ཀྱི་འདུག་བསམ་པའི་གི་སེམས་བསྐྱེད་པ་ཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད། ད་ དེ་ཚོ་ལྟུང་གི་ཡོད། སྡིག་པ་ཆེན་པོ་ཞུགས་ན་དེ་ལྟུང་གི་རེད། ད་བྱང་ཆུབ་སེམས་སྐྱེས་པ་ཙམ་མ་ཟད་པའི་གི་ད་སྤྱོད་པ་བྱང་ཆུབ་སེམས་དཔའ་གི་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ་སྤྱོད་པ་ཟེར་དུས་ཉམས་སུ་བླང་ཡག་དེ་ལ་ཡང་སྡེ་ཚན་གཉིས་འདྲ་བོ་གསུང་གི་ཡོད་རེད། རང་གི་རྒྱུད་ལ་ཡང་ད་ཉོན་མོངས་དུག་གསུམ་ཡོད་རེད། དེ་ཚོ་ཕར་བཅོམ་ཡག་གི་ཆེད་དུ་སྤྱོད་པ་ལབ་ཡག་གཅིག་དང་། དེ་ནས་གཞི་སེམས་ཅན་གཞན་ལ་ད་གཞན་དོན་གྱི་ཆེད་དུ་སེམས་བསྐྱེད་པ་ཡིན་དུས་གཞན་ལ་ཕར་ཉམས་ལེན་ག་རེ་ཟེར་ཆོས་གོ་རྟོགས་སླེབས་ཡག་དང་ཆོས་ཀྱི་ཉམས་ལེན་གྱི་ད་ཅིག་གི་ཉམས་ལེན་ཡོང་ཡག་གི་ཆེད་དུ་ད་སྤྱོད་པ་གཅིག་ཡོད་རེད། བསྡུ་བའི་དངོས་པོ་བཞི་ཟེར་ཅིག་དེ་ཡིན་དུས་ག་ལ་སྤྱོད་པ་དེ་ཚོ་གང་ག་ལོ་ད་ཐེག་པ་ཆེན་པོ་སྡེ་སྣོད་ལ་བཤད་ཡོད་པ། དཔེར་ན་རང་རྒྱུད་འདུལ་བའི་ཆེད་དུ་ཕར་ཕྱིན་དྲུག་ཟེར་ཡག་གི་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ནས་ཡ་གི་ཤེས་རབ་བར་གྱི་སྤྱོད་པ་དེ་ཚོ་བསླབ་དགོས་ཀྱི་ཡོད་རེད་ཟེར། སོ་སོ་གི་རྒྱུད་ཀྱི་ཅིག་གི་སེར་སྣ་འདུལ་ཡག་དང་། དེ་ནས་ཚུལ་འཆལ་ཚུལ་ཁྲིམས་ཉམས་བསྡད་པ་དེ་ཚོ་ཕར་འདུལ་ཡག་དང་། དེ་ནས་ཅིག་གི་ཁོང་ཁྲོ་གི་ཆ་དང་། དེ་ནས་སེམས་གནས་ཆ་མེད་པའི་ཅིག་གི་བྱིང་རྒོད་ཀྱི་འཕྲོ་འདུ་བའི་གི་སེམས་བརྟན་པོ་མེད་པའི་གི་སེམས་དེ་ཚོ་འདུལ་ཡག་དང་། དེ་ནས་ལེ་ལོ་གི་ཕྱོགས་དང་། དེ་ནས་ཤེས་རབ་ལེགས་ཉེས་དཔྱོད་པའི་ཤེས་རབ་དམན་པ་དེ་ཚོ་ཡང་ཤེས་རབ་ཡག་པོ་བཟོ་ཡག་གི་ཆེད་དུ་དེ་ནས་ཕར་ཕྱིན་དྲུག་བསླབ་དགོས་རེད་ཟེར་སྦྱོར་བ། རང་རྒྱུད་འདུལ་བའི་ཆེད་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་པ། གཞན་རྒྱུད་འདུལ་བའི་ཆེད་དུ་བསྡུ་བའི་བཞི་ཉམས་ལེན་བྱེད་དགོས་རེད་ཟེར་སྤྱོད་པ་དེ་ཚོ་ཡང་བཤད་ཡོད་རེད། བྱང་སྙིང་རྗེ་སྔོན་དང་སྤྱོད་པ་ཀུན་ཟེར་དུས། སྤྱོད་པ་ཀུན་ཟེར་དུས་རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་བཤད་ཀྱི་ཡོད་རེད། ད་རྒྱལ་སྲས་ཀྱི་སྤྱོད་པ་དེ། སྤྱོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ཕར་ཕྱིན་ཤེས་རབ་ཀྱི་ཕར་ཕྱིན་ཆགས་བསྡད་ཡོད་རེད། ཤེས་རབ་ཕར་ཕྱིན་ཟེར་དུས་ག་ལ་བདག་མེད་པ་གནས་ལུགས་མངོན་སུམ་དུ་རྟོགས་པའི་གི་བློ་དེ་ཆགས་ཀྱི་ཡོད་རེད། བདག་མེད་པ་གནས་ལུགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཉིད་ད་ག་རེ་ཟེར་དགོས་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉེན་པོ་འགྲོ་ཉེན་དེ་དེ་ཆགས་བསྡད་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་ཀྱི་ཡོད་རེད། དེ་ཡང་ད་ག་རེ་ཟེར་དགོས་རེད། ཉོན་སྒྲིབ་ཀྱི་གཉེན་པོ་འགྲོ་ཡ་ལ་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་ག་རེ་ཟེར་བ་དེ། སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པ་གིས་ད་ཉོན་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་ཡིན་དུས་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་གི་ཉམས་ལེན་ད་གཉིས་ཀ་གི་གཉེན་པོ་བྱེད་པར་འགྲོ་བ་ལ་བྱང་ཆུབ་སེམས་དགོས་ཀྱི་ཡོད་རེད། དེའི་སྔོན་ལ་ཡང་བྱང་ཆུབ་སེམས་ལབ་རེད་བ། བྱང་ཆུབ་སེམས་གཞི་རྟེན་ཡོད་པའི་ཐོག་ནས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དེ་ནས་ཅིག་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉེན་པོ་འགྲོ་གི་ཡོད་པ་ཡིན་དུས་དེ་འདྲས་ཀྱི་འགྲོ་སྟངས་སྐོར་དེ་དེ་ནས་ཐེག་པ་ཆེན་པོ་གཞུང་ནང་ལ་བཤད་ཡོད་རེད། ཡེ་ཤེས་དྲི་མ་མེད་བཤད་པ་ཟེར་དོ། ཡེ་ཤེས་དྲི་མ་མེད་བཤད་པ་ཟེར་དུས་ག་ལ། དེ་འདྲ་བའི་ཐེག་པ་ཆེན་པོ་སྡེ་སྣོད་དེ་ཚོའི་ནང་དང་སྡེ་སྣོད་དང་དེའི་དགོངས་འགྲེལ་བསྟན་བཅོས་དེ་ཚོའི་ནང་ལོགས་ལ། དེ་ནས་སྤྱོད་པ་བྱང་ཆུབ་ཀྱི་སེམས་ག་ས་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་དང་བྱང་ཆུབ་སེམས་དང་དེའི་སྤྱོད་པ་དང་དེའི་ནང་ནས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་ཡོད་རེད། བཤད་ཡོད་པ་ཡིན་དུས་ད་དེ་འདྲ་བའི་གི་སེམས་ཡོད་དེ་ཉིད་གཅིག་ཡིན་ན། སེམས་ཡོད་གཅིག་ཡིན་ན་སེམས་ཡོད་དེ་ཉིད། གཅིག་གི་ལེགས་ཉེས་དཔྱོད་པའི་ཤེས་རབ་ཀྱི། ཤེས་རབ་དེ་དང་གྲོགས་ཡོད་དེ་ཉིད་ད་གྲོགས་ཤེས་རབ་ཀྱི་གྲོགས་དང་བཅས་པའི་སེམས་ཡོད་དེ་ཉིད་གཅིག་ཡིན་ན། ཐེག་པ་ཆེན་པོ་ཆོས་དེ་ལ་ཡང་སྨད་ར་བཏང་བྱས་ནས་མ་གུས་པ་བྱེད་ཡ་མི་འདུག་དངོས་གནས་བྱས་ན་དགའ་བ་བྱེད་པ་རེད། གང་ཡིན་ཟེར་ན་དུས་ཚོད་ནང་ལོགས་ལ་གཞན་ལ་བརྩེ་བའི་བློ་བསྟེན་གྱི་ཡོད་རེད། གཞན་ལ་འཚེ་བ་བྱེད་དགོས་རེད། གཞན་ལ་གནོད་པ་བྱེད་རྒྱུ་ཡོད་མ་རེད། གཞན་ལ་བརྩེ་བའི་བློ་སྐྱེ་སྟངས་དང་། དེ་གི་འབྲས་བུ་བྱང་ཆུབ་སེམས་སྐྱེ་སྟངས་དང་། བྱང་ཆུབ་སེམས་སྐྱེས་པ་ལ་བརྟེན་ནས་སྤྱོད་པ་ཕར་ཕྱིན་དྲུག་བསླབ་སྟངས་དང་། བསྡུ་བའི་དངོས་པོ་བཞི་གི་སྤྱོད་པ་བསླབ་སྟངས་དང་། དེ་ནས་ཤེས་རབ་ཀྱི་ཉམས་ལེན་བྱེད་སྟངས་བསླབ་སྟངས་ཆ་ཚང་བ་ཅིག་ཕར་ཕྱིན་འདི་ནང་ལོགས་ཐེག་པ་ཆེན་པོ་སྡེ་སྣོད་ནང་བཤད་ཡོད་རེད། ད་ཐེག་པ་དམན་པའི་སྡེ་སྣོད་ནང་ལོགས་ལ་ད་ཕལ་ཆེར་ཐེག་པ་དམན་པའི་སྡེ་སྣོད་ཟེར་དུས་ག་ལ་ད་ལྟ་སྐབས་སུ་བབ་པ་གཞན་དོན་གཉིས་ཀྱི་གཞུང་སྡེ་སྣོད་ཐུན་མོང་མ་ཡིན་པའི་སྡེ་སྣོད་དེ་ཚོ་ནང་ལོགས་ལ། ད་ག་རེ་རེད་ཅིག་ནང་ལོགས་ལ་བྱང་ཆུབ་སེམས་དཔའ་མ་བཤད་པའི་ཟེར་གྱི་བ། འོ་ད་དེ་ཐེག་པ་དམན་པའི་སྡེ་སྣོད་དེ་ཚོ་ནང་ལོགས་ལ་དེ་ནས་བྱང་ཆུབ་སེམས་དཔའི་སྐོར་དེ་བཤད་ཀྱི་ཡོད་མ་རེད་བ། བྱང་ཆུབ་སེམས་སྐྱེ་སྟངས་སྐོར་དེ་བཤད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཡང་བཤད་ཀྱི་ཡོད་མ་རེད། འོ་ད་དེ་འདྲས་མ་བཤད་པ་ཡིན་དུས་ད་ཅིག་ཡོད་རེད། ག་རེ་ཞུ་གི་རེད་ཅིག་ནང་ལོགས་ལ་ཐེག་པ་དམན་པའི་སྡེ་སྣོད་ནང་ལ་དེ་ཚོ་བཤད་ཡོད་མ་རེད། རེད་བ། ཐེག་པ་ཆེན་པོ་སྡེ་སྣོད་ནང་ལོགས་ལ་ད་ཆ་ཚང་བ་བྱས། རེད་བ། རྒྱུ་སྙིང་རྗེ་ཆེན་པོ་ནས་བཟུང་སྟེ་འབྲས་བུ་བྱང་ཆུབ་ཀྱི་སེམས་དེ་གི་སྤྱོད་པ། དེ་གི་སྤྱོད་པ་དེ་ཚོ་བསླབ་སྟངས་སྐོར་ཆ་ཚང་བ་ཞིག་གསུངས་པ་ཡོད་པ་ཡིན་དུས་བ་ག་ལ། ལེགས་ཉེས་དཔྱོད་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་གི་སེམས་ཡོད་དེ་ཉིད་གཅིག་ཡིན་ན་དེ་ལ་སྨད་པ་མི་བྱེད་པ། སྨད་པ་བྱེད་རྒྱུའི་ཚབ་སྨད་པ་བྱེད་རྒྱུ་ཅིག་ད་ཕར་བཞག་ནས་དེ་ལ་དགའ་བ་བྱེད་འོས་པ་ཅིག་རེད། འོ་ད་དེའི་རྩ་བ་དེ། སེམས་ཡོད་སུ་ཞིག་དེ་ལ་སྨོད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ང་ཚོ་འདི་གསུང་གི་འདུག་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། སེམས་ནི་བདེ་ནས་བདེ་དུ་འགྲོ་བ་ལ། སེམས་ཅན་སྲིད་ཞིའི་སྒྱིད་ལུག་འགྱུར་ཟེར་སྦྱོར་བ་དེ་ནང་བཞིན་ཙང་དེ་རིགས་པ་བཏང་ཆོག་གི་འདུག་བྱང་ཆུབ་སེམས་འདི་བདེ་བ་ནས་བདེ་བ་བདེ་བ་ནས་བདེ་བ་འགྲོ་ཐུབ་ཡ་ཅིག་ཡིན་དུས་ག་ལ། སྐྱེ་གནས་ད་སྐྱེ་བ་ག་ལ་ལེན་པས་ན་ཡང་སྐྱེ་བ་ལེན་པའི་སྐབས་ལ་བདེ་བ་ནས་བདེ་བ་བདེ་བ་ནས་བདེ་བ་དེ་ནས་མཐར་ཐུག་བྱང་ཆུབ་ཀྱི་གོ་སེམས་ཀྱི་མཐར་ཐུག་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས་བྱང་ཆུབ་སེམས་དེ་ཉམས་ལེན་མ་བྱས་པ་བྱས། སེམས་ཡོད་དེ་ཉིད་སུ་ཞིག་གིས་དེ་བྱང་ཆུབ་སེམས་མ་གྲུབ་པ་བྱས་ནས་སྒྱིད་ལུག་བྱེད་ཡ་དེ་ག་རེ་རེད་ཟེར་སྦྱོར་བ་དང་སྒྱིད་ལུག་བྱེད་མི་རིགས་པ་རེད་གསུངས་པ་ནང་བཞིན་བྱས་ནས་ཐེག་པ་ཆེན་པོ་སྡེ་སྣོད་དེ་ནང་ལོགས་ལ་དེ་འདྲས་ཀྱི་ཟབ་རྒྱས་ཀྱི་ཆོས་རྒྱ་ཆེན་པོ་ཞིག་གཏོང་གི་ཡོད་རེད། དངོས་གནས་བྱས་ན་དེ་ལ་ཡང་དགའ་བ་བྱེད་དགོས་པ་ཞིག་རེད་ལ་མ་གཏོགས་སྨད་པ་བྱེད་མི་རིགས་པ་རེད། འོ་ད་དེ་སྨྲས་པ་བྱེད་མི་རིགས་པ་དེ་གསུངས། དེ་ནས་ཕར་དོན་བསྡུས་ནས་བཤད་ཡོང་དུས་ག་ལ། ཤིན་ཏུ་རྒྱ་ཆེན་རབ་ཟབ་ལ། དགེ་བློ་བདག་ཉིད་མ་སྦྱངས་པས། བདག་གཞན་དགྲ་རྣམས་རྨོངས་པ་ཡིས། དེས་ན་ཐེག་པ་ཆེན་པོ་ཏག་ཏག་རེད། ད་དེ་ཡིན་དུས་ག་ལ་ཐེག་པ་ཆེན་པོའི་ཆོས་ཟེར་དེ་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་རོ། ཟབ་པ་སྟོང་པ་ཉིད་དང་། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་དཔེ་ཟབ་པོ་ག་རེ་ཟ་རྒྱ་ཆེན་པོ་ཅིག་རེད། རྒྱུ་སྙིང་རྗེ་ཆེན་པོ་ནས་ཡར་གསུངས་རྗེས་སོགས་ཀྱི་བྱང་ཆུབ་སེམས་བསྐྱེད་སྟངས་དང་སྤྱོད་པ་ཕར་ཕྱིན་དྲུག་བསླབ་སྟངས་དང་། ད་དེ་ནས་ཡར་ས་ལམ་རིམ་པ་བགྲོད་ཡོང་དུས་ས་བཅུ་གི་རྣམ་གཞག་བཤད་ཀྱི་ཡོད་རེད་བ། འོ་ད་དེ་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ད་དེ་མ་ཤེས་མཁན་ཅིག་གིས། རེད་བ། གནས་དེ་འདྲའི་གི་རྒྱ་ཆེན་པོ་དང་གནས་ལུགས་ཀྱི་དོན་ལ་ཡང་མོས་པ་མེད་དེ་ཉིད། དེ་འདྲ་བའི་གི་ཟབ་མོ་དེ་ཚོ་ལ་ཅིག་གི་ག་རེ་ཟེར་བ་རེད་ད། སྐྱེ་བ་མང་པོ་སྐྱེས་ནས་གོམས་གཤིས་མེད་དེ་ཉིད། གོམས་པ་མེད་དེ་ཉིད། བག་ཆགས་མེད་དེ་ཉིད་ཅིག་གིས་ཐེག་པ་ཆེན་པོའི་ཆོས་ཟེར་གྱི་རོ། ཐེག་པ་ཆེན་པོ་ཟབ་རྒྱ་ཆེ་བའི་ལམ་གྱི་རིམ་པ་བཤད་ཡོང་དུས་དེ་ནས་སྐྲག་པ་སྐྱེ་ཡ་དེ་འདྲ་ད་ག་བ་ཡོང་གི་རེད་ཟེར་གྱི་རོ། དེ་ནས་སྟོང་པ་ཉིད་ཀྱི་དོན་བཤད་ཡོང་དུས་སྐྲག་པ་སྐྱེས་དེ་ཉིད་གང་ཟག་དེ་ཚོ་ལ་ཡང་སྒྱིད་ལུག་ཡོང་གི་རེད། སྒྱིད་ལུག་ལབ་དུས་ག་ལ་ང་ཚོ་ག་བ་ཡོང་གི་རེད་ཟེར་གྱི་རོ། ད་སྒྱིད་ལུག་དེ་ལ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་གྱི་བ། སྒྱིད་ལུག་ཟེར་དུས་ག་ལ་སྒྱིད་ལུག་དེ་ལ་ཡང་བྱ་བ་ངན་ཞེན་གྱི་ལེ་ལོ། དེ་ནས་ག་རེ་ཟེར། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། ལེ་ལོ་རྣམ་པ་གསུམ་བཞག་ཡོད་པ། དེའི་ནང་ནས་ད་བདག་ཉིད་ལ་བརྙས་པའི་ལེ་ལོ་ཡོང་གི་ཡོད་རེད། ག་བ་ག་བ་དེ་འདྲའི་ཐེག་པ་ཆེན་པོ་དེའི་ནང་ལོགས་དེ་འདྲའི་བཤད་ཡོད་རེད། ཟབ་པ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་འདྲ་བཤད་བཞག་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་འདྲ་བཤད་བཞག་དེ་ཚོ་ད་ག་བ་ཡོང་གི་རེད། ང་ཚོ་ག་བ་ཡོང་གི་རེད་བྱས་ནས་སོ་སོ་དཔེ་དེ་དེ་ཚོ་ཐོས་པ་ཙམ་གྱིས་སྐྲག་པ་སྐྱེས་ནས་སྒྱིད་ལུག་སྐྱེ་ཡ། དེ་ནས་སྒྱིད་ལུག་སྐྱེ་ཡ་དེ་ག་རེ་བྱས་ནས་རང་ཉིད་སྐྱེ་བ་མང་པོ་ཞིག་ལ་ཡང་དེ་འདྲའི་གོམས་གཤིས་མེད་པ། ད་བག་ཆགས་མེད་པ། ཐོས་མ་མྱོང་བ། དེ་འདྲའི་དབང་གིས་ཚེ་འདི་ལ་ཡང་དེ་ནས་སོ་སོ་སོ་གིས་ཐོས་ཡོང་དུས་ག་ལ་སྐྲག་པ་སྐྱེས་བསྡད་ཡ་དང་། ངས་ཡོང་གི་མ་རེད་བསམ་པའི་གི་གཅིག་གི་འཇིགས་ཞུམ་འདྲ་པོ་དེ་ཡོང་བསྡད་ཡ་དེ་སྔོན་བག་ཆགས་མེད་པའི་གི་རྐྱེན་ཡོང་གི་ཡོད་རེད། རེད་བ། སྔོན་བག་ཆགས་མེད་པ་ཐེག་པ་ཆེན་པོའི་ཆོས་ལ་ཡང་མ་སྦྱངས་པའི་སྐུར་བ་བཏབ་པ་བྱེད་ཀྱི་ཡོད་རེད། ད་སྐུར་བ་བཏབ་པ་བྱེད་ཀྱི་ཡོད་རེད། སྐུར་འདེབས་བྱེད་ཡ་དེ་སྔོན་མ་སྦྱངས་པའི་དབང་གིས་དེ་ནི་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་འདེབས་ཡོང་གི་ཡོད་རེད། ད་སྐུར་འདེབས་བྱེད་ཡ་དེ་ད་རང་གི་ཆ་ནས་དགྲ་ངོ་མ་དེ་ཆགས་བསྡད་ཡོད་རེད། གཞན་གྱི་ཆ་ནས་དགྲ་ངོ་མ་དེ་ཆགས་བསྡད་ཡོད་རེད། སོ་སོ་རེ་ཡིན་ན་ཡང་སོ་སོ་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་དེ་ལ་ཡང་སྐུར་བ་བཏབ་པས་ན་ད་རྦད་དེ་སོ་སོ་ལ་དགྲ་ངོ་མ་དེ་ཆགས་ཀྱི་ཡོད་རེད། སོ་སོ་སྐྱེ་བ་གཏན་གྱི་བདེ་སྐྱིད་སྟོར་གྱི་ཡོད་རེད་རོ། དེ་ནས་ངན་སོང་ལ་ལྷུང་འགྲོ་གི་རེད། གཞན་གང་ཟག་གཞན་པ་ཡིན་ན་དེ་འདྲ་བའི་ཐེག་པ་ཆེན་པོའི་ཆོས་ལ་ཡང་སྐུར་བ་བཏབ་པས་ན་གཞན་གྱི་དགྲ་ངོ་མ་དེ་དེ་ཆགས་ཀྱི་ཡོད་རེད་ད། རང་ཉིད་ཀྱིས་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་བཏབ་པའི་སྐུར་འདེབས་ཀྱི་ལས་དེ་ཆོས་སྤོང་གི་ལས་དེ་ད་རང་ཉིད་ལ་ད་དེ་ཆགས་ཀྱི་ཡོད་རེད་བ། དགྲ་ངོ་མ་དེ་རང་གི་ཆ་ནས་དགྲ་ངོ་མ་དེ་དེ་རེད། གཞན་གྱི་ཆ་ནས་དགྲ་ངོ་མ་དེ་དེ་རེད། དེ་ཡིན་དུས་ག་ལ། དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན་མི་ཤེས་པའི་དབང་གིས་རེད་བ། དེ་འདྲ་བའི་དོན་གནས་ལུགས་ག་འདྲ་ག་རེ་ཡིན་པ་མི་ཤེས་པའི་དབང་གིས་མི་ཤེས་པ་དང་རྨོངས་པ་དེའི་དབང་གིས་དེ་འདྲས་ཡོད་པ་ཡིན་ཙང་དེའི་རྨོངས་པ་དེའི་དབང་གིས་དེ་ནི་ང་ཚོ་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་བཏབ་ཀྱི་ཡོད་རེད། ད་ནི་ཤེས་པ་བྱེད་དགོས་རེད་གསུང་ཡ་ཅིག་རེད་བ། རྨོངས་པའི་དབང་གིས་སྐུར་བ་བཏབ་པ་ཙམ་མ་གཏོགས་གཞན་རྨོངས་པ་དང་། ད་ག་རེ་ཟེར་བ་སྐྱེ་བ་སྔོན་མ་ནས་བག་ཆགས་དང་ལས་དེ་འདྲས་མེད་པའི་དབང་གིས་དེ་ནི་རང་གི་གནས་ལུགས་མ་ཤེས་པ་ཙང་དེ་ནི་ཐེག་པ་ཆེན་པོ་ལ་སྐུར་བ་བཏབ་ཀྱི་ཡོད་རེད། ཐེག་པ་ཆེན་པོ་སྐུར་བ་བཏབ་ཡོད་ན་ད་དཔེ་དེ་ཉེས་པ་ཆེན་པོ་རེད། ད་དགྲ་ངོ་མ་དེ་རེད། དེ་ལས་བྱུང་བའི་གི་དགྲ་དེ་ཡོད་མ་རེད་ཟེར་གྱི་རོ། དེ་ལས་ཡང་ད་དགྲ་སྡུག་པ་ཅིག་ཡོད་མ་རེད། དཔེར་ན་ང་རང་ཚོ་འཇིག་རྟེན་ནང་ལོགས་ལ་དགྲ་དགྲ་ལབ་ཡ་དེ་དགྲ་ངོ་མ་ཆགས་ཀྱི་ཡོད་མ་རེད། དགྲ་སྡུག་ཅག་ཆགས་ཀྱི་ཡོད་མ་རེད། དེ་ཡང་སྐྱེ་བ་མང་པོ་ཅིག་ལ་རང་གི་གཉེན་ཆགས་ཡོད་རེད། དེ་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་གཉེན་ཆགས་ཡ་གི་དཔེ་དེ་རེད། ད་ཅིག་གི་དེ་ཡོད་རེད་རོ། བརྒྱུད་རིམ་དེ་ཡོད་རེད་བ། དེ་ཡིན་དུས་ག་ལ་དགྲ་ངོ་མ་ཆགས་ཀྱི་ཡོད་མ། ད་དགྲ་ངོ་མ་དེ་གི་ད་ལྟའི་གི་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་བཏབ་པའི་ད་སྐུར་འདེབས་ཀྱི་ལས་དེ་གི་ད་ཡིད་ཀྱི་སྐུར་འདེབས་རེད་བ། ད་ཡིད་ཀྱི་ལས་རེད་བ། ང་ཚོ་བརྣག་སེམས་གནོད་སེམས་ལོག་ལྟ་ཡོད་པ། ལོག་པར་ལྟ་བ་རེད་བ། ལོག་ལྟ་དེ་ལ་སྐུར་འདེབས་ལོག་ལྟ་ཟེར། ད་སྐུར་འདེབས་ལོག་ལྟ་ཆགས་ཀྱི་ཡོད་རེད་བ། འོ་སྐུར་འདེབས་ལོག་ལྟ་དེ་ད་ང་རང་ཚོ་ནང་ལོགས་ཡ་དགྲ་ངོ་མ་དཔེ་དེ་དགྲ་སྡུག་ཤོས་དེ་རེད། དགྲ་སྡུག་ཤོས་དེ་རེད་ཟེར་རོ། དགྲ་དེ་ཚོ་སུས་བཟོས་པ་རེད། མི་ཤེས་པའི་དབང་གིས་བཟོ་གི་ཡོད་རེད། ད་སློབ་སྦྱོང་བྱེད་དགོས་རེད་གསུང་གི་རེད་བ། ད་ཐེག་པ་ཆེན་པོའི་ཆོས་ལ་ཡང་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་པས་ན་དེ་ནས་གཞི་ནས་ཨ་ལས་ཟེར་ཅིག་ད་རྗེས་ལ་ཡང་གཞི་ནས་ཐེ་ཚོམ་འདྲ་པོ་སེལ་ཡོང་དུས་དེ་ནས་གཞི་ནས་ཐེག་པ་ཆེན་པོའི་ཆོས་ལ་ཡང་མོས་པ་སླེབས་ནས་དེའི་ཕྱོགས་ལ་འཇུག་པ་དེ་འདྲ་ཡོང་གི་ཡོད་རེད། ད་མི་ཤེས་པའི་དབང་གིས་བྱེད་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ལས་ག་རེ་ཡིན་ནའི་མི་ཤེས་པའི་དབང་གིས་ལས་བསགས་ཀྱི་རེད་ཟེར་དེ་རེད་བ། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་ལྟུང་བ་ཡོང་ཡག་གི་སྒོ། ཉེས་པ་ཡོང་ཡག་སྒོ་དེ་ལ་སྒོ་བཞི་བཞག་གི་ཡོད་རེད། སྒོ་བཞི་དེ་ག་རེ་རེད་ཟེར་ན། མི་ཤེས་པ་གཅིག་རེད། མ་གུས་པ་གཅིག་རེད། བག་མེད་པ་གཅིག་རེད། ཉོན་མོངས་མང་པོ་གཅིག་རེད། བཞི་ཡོད་རེད་རོ། ད་དེའི་ནང་ནས་རྩ་བ་འདྲ་པོ་རྩ་བ་སྡུག་ཤོས་འདྲ་པོ་དེ་ག་རེ། མི་ཤེས་པའི་དབང་གིས་བཟོ་གི་ཡོད་རེད། གང་དང་གང་གནས་ལུགས་མི་ཤེས་པའི་དབང་གིས། གནས་སྟངས་མི་ཤེས་པའི་དབང་གིས་ལམ་སང་དེ་ལ་ཡང་མ་གུས་པ་སྐྱེ་ཡ་དང་། དེ་ལ་ཡང་སེམས་ནང་ལོགས་ལ་ཡོད་མ་རེད་བསམ་པའི་སྐུར་འདེབས་ལོག་ལྟ་སྐྱེ་ཡ་དང་། དེའི་དབང་གིས་ངག་ནས་མར་ཡོད་མ་རེད་ཟེར་བརྗོད་ཡ་ལ་སོགས་པ་དེ་འདྲ་ཡོང་ཡ་རྩ་བ་འདྲ་པོ་དེ་མི་ཤེས་པའི་དབང་གིས་ཡོང་གི་རེད། ད་ མི་ཤེས་པ་དེ་སྐྱེ་བ་མང་པོ་ཅིག་ལ་ཡང་སློབ་སྦྱོང་བྱེད་མ་མྱོང་བ་དེ་ཡོང་གི་ཡོད་རེད་ཟེར་བ། དེ་ནས་ཚེ་འདི་ལ་ཡང་སློབ་སྦྱོང་མ་བྱས་པ་དེ་ལ་བརྟེན་ཡོང་གི་ཡོད་རེད། ད་སློབ་སྦྱོང་བྱེད་དགོས་རེད། ད་སྐྱེ་བ་སྔོན་མ་ནས་གཅིག་གིས་སློབ་སྦྱོང་བྱེད་མྱོང་བ་དང་གོམས་འདྲིས་ཡོད་དེ་ཉིད་བག་ཆགས་ཡོད་དེ་ཉིད་གཅིག་ཡིན་ན་ཐེག་པ་ཆེན་པོ་གི་སྡེ་སྣོད་ཐོས་ཡོང་དུས་ནས་ནི་མིག་ནས་མཆི་མ་འཁྲུག་བུ་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་ཡོང་གི་ཡོད་རེད་བ། ད་དེ་འདྲས་དེ་ཐེག་པ་ཆེན་པོ་གི་ཟབ་པ་དང་རྒྱ་ཆེ་བའི་གི་ལམ་གྱི་ད་གཅིག་གི་ལམ་བསྟན་ཡག་གི་སྣོད་དེ་རེད། དེ་ལ་བརྟེན་དགོས་རེད་གསུང་གི་ཡོད་རེད་བ། ད་རྒྱལ་སྲས་ཆེན་པོ་སློབ་དཔོན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་གི་ད་གཅིག་གི་སྟོང་པ་ཉིད་བསྟན་པའི་སྣོད་རུང་། ཐེག་པ་ཆེན་པོའི་ཆོས་བསྟན་པའི་སྣོད་རུང་ཡོད་དེ་ཡག་གི་གང་ཟག་དེ་གང་འདྲ་ཅིག་རེད་ཟེར་ནས་སྣོད་རུང་གི་ད་ག་ས་སྣོད་རུང་ངོས་འཛིན་པའི་གི་རྩ་བའི་ཚིག་ཡོད་རེད། སྣོད་རུང་ཟེར་དུས་ག་ལ་བསྟན་ཆོས་དེ་ཕར་བཤད་ན་དེ་ལ་བཤད་དགོས་རེད། དེ་མ་ཡིན་པ་ཅིག་ལ་བཤད་མི་རུང་བ་རེད་ཟེར་ཡ་ཅིག་གི་བཤད་རུང་བ་བསྟན་པའི་གི་ད་ཅིག་གི་བཤད་རུང་དེ་འདྲས་ཅིག་ལ་བཤད་དགོས་རེད་ཟེར་གསུངས་བཞིན་རྩ་བའི་ཚིག་ཅིག་ཡོད་བ། རྩ་བའི་ཚིག་ཅིག་ག་རེ་རེད་ཟེར་ན། ག་རེ་ཟེར། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ག་རེ་ཟེར། དེ་ན་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་གསུངས་འདུག་སློབ་དཔོན་ཟླ་བ་གྲགས་པ་གིས་ཆོས་ད་དབུ་མ་འཇུག་པའི་ནང་བྱས་ཙང་ད་དེ་འདྲས་ཅིག་གིས་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་གཞུང་དེ་ཐོས་ཡོང་དུས་ག་ལ་སོ་སོ་སྐྱེ་བོའི་དུས་ན་ཟེར་འོང་དུས་ང་རང་ཚོ་འདྲ་བོ་ལས་ཉོན་གྱི་གཞན་དབང་དུ་འགྲོ་དེ་ཉིད་མི་དེ་ད་སྐྱེ་བ་མང་པོ་ཅིག་ལ་ཡང་ཅིག་གིས་ཐེག་པ་ཆེན་པོའི་ཆོས་དེ་ཐོས་མྱོང་བ་དང་གོ་མྱོང་བའི་གི་བག་ཆགས་དེའི་དབང་གིས་དེ་ནས་ཚེ་འདི་ལ་ཆ་བཞག་པས་ན་ཐེག་པ་ཆེན་པོ་གི་ཆོས་དེ་མ་ཅིག་གིས་བླ་མས་གི་མ་ཅིག་གིས་བཤད་ཡོང་དུས་ག་ལ་དེ་འདྲ་བའི་བཤད་སའི་གི་སོ་སོ་སྐྱེ་བོ་དེ་ཉིད་ཀྱི་སོ་སོ་སྐྱེ་བོ་དུས་ན་སྟོང་པ་ཉིད་ཐོས་དུས་སེམས་ནང་ལོགས་ལ་དགའ་བ་དང་དགའ་བ་དེའི་རྐྱེན་གྱིས་མིག་ནས་མཆི་མ་འཁྲུག་པ་དང་ལུས་ཀྱི་བ་སྤུ་ལྡང་བ་བྱུང་མཁན་གྱི་མི་དེས། དེ་ནས་ཐེག་པ་ཆེན་པོ་གི་ཟབ་པ་དང་རྒྱ་ཆེ་བའི་བསྟན་པའི་གི་སྣོད་ད་ཅིག་གི་སྣོད་བསྟན་དུ་རུང་བའི་སྣོད་དང་དེ་ལ་ཡང་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ས་བོན་དེ་ཁོ་རྒྱུད་ལ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་གང་ཟག་དེ་ལ་ཡང་ད་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་བསྟན་དགོས་རེད། རེད་བ། དེ་ན་རྫོགས་པའི་བློ་ཡི་ས་བོན་ཡོད་ཟེར་དུས་ག་ལ། དེ་ན་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཟེར་དུས་དེ་འདྲ་བའི་སོ་སོ་སྐྱེ་བོ་དེ་ལ་ཡང་ད་ཅིག་གི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པས་ན་གང་ཟག་དེ་རྒྱུད་ལ་ཡང་བག་ཆགས་སད་བྱས་ནས་དེ་ནས་ཟབ་པ་སྟོང་པ་ཉིད་དོན་རྟོགས་ཡ་ཅིག་དང་རྒྱ་ཆེ་བ་སྙིང་རྗེ་སྐྱེས་ནས་དེ་ནས་དེའི་རྒྱུ་འབྲས་བུ་དེ་འབྲས་བུ་བྱང་ཆུབ་སེམས་སྐྱེས་ནས་དེ་ནས་སྤྱོད་པ་བླངས་བྱས་ནས་དེ་ནས་མཐའ་ལ་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ནུས་པ་དེ་འདྲ། ཐོབ་འདོད་ཡ་དེ་འདྲ་ཡོང་གི་རེད། དེ་ས་བོན་དེ་འདུག་ཟེར་གི་རོ། ས་བོན་ཡོད་པ་ན་ས་བོན་ཡོད་པ་ལ་བརྟེན་པས་ན་དེ་ནས་འབྲས་བུ་དེ་ཏག་ཏག་ཐོབ་འདོད་ཡ་ཆེ་རེད་བ། དེ་ཡིན་དུས་སྔོན་མ་རྒྱལ་བ་ཤཱཀྱ་ཐུབ་པའི་སྐབས་ལ་ཡ་ཁྱིམ་བདག་དཔལ་སྐྱེས་ཟེར་ཅིག་ཡོད་བ། ཁྱིམ་བདག་དཔལ་སྐྱེས་ཟེར་ཅིག་ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཁྱིམ་བདག་དཔལ་སྐྱེས་ཟེར་དུས་ཁྱིམ་བདག་ཆེན་པོ་གཅིག་གི་ད་ཕ་རྒན་རེད་དོ། ཁྱིམ་བདག་ཆེན་པོ་གཅིག་གི་ཕ་རྒན་ད་ལོ་ཕལ་ཆེར་ཡ་ལོ་80་ད་ལོ་100་ཤེས་དགོས་རེད་བ། ད་ལོ་90 80་ད་དེ་འདྲའི་ཅིག་གི་མི་རྒན་ཅིག་འོ། ད་མི་རྒན་གཅིག་ལ་ད་དངོས་གནས་བྱས་ན་དེ་འདྲ་དེའི་བར་དུ་ཀླད་ཀླད་བར་དུ་ལ་ཆོས་བྱས་ཡོད་མ་རེད་རོ། ཆོས་བྱེད་ཡག་གི་གོ་སྐབས་རག་ཡོད་མ་རེད། ད་ཁོ་སྟོབས་ཡོད་པའི་སྐབས་དང་དེ་འདྲ་ཡོད་དུས་ཁྱིམ་སྐྱོང་བྱས་ནས་རེད་བ། ཁྱིམ་སྐྱོང་བའི་སྐབས་ལ་ཁྱིམ་ཚང་ཆེན་པོ་ཅིག་ཡིན་པའི་སྐད་ཆ་མ་རེད། ད་ཁྱིམ་བདག་དཔལ་སྐྱེས་དེ་ཁྱིམ་གྱི་བདག་པོ་ཆེན་པོ་ཅིག་བྱས། ད་གཟུགས་པོ་ལ་ཡང་ཤུགས་དང་སྟོབས་ཡོད་པའི་སྐབས་ལ་ཁྱིམ་བཟུང་ཆོས་བྱེད་ཡག་གོ་སྐབས་རག་ཡོད་མ་རེད་བ། ད་གཟུགས་པོ་གི་སྟོབས་ཤོར། གཟུགས་པོ་དེ་ཉམས་པའི་སྐབས་ལ་དེ་ནས་ཁྱིམ་གྱི་ནང་གི་མི་གི་ཡང་མཐོང་ཆུང་བྱེད་ས་ཆགས་འགྲོ་གི་ཡོད་རེད་བ། དེ་ནི་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་བ་ཡ། ང་ཚོའི་ལུས་ལ་ཞེ་པོ་སྙིང་པོ་མ་བྱེད་མ་གཏོགས་མཐའ་མ་དེ་ལ་མི་གི་ཡང་སོ་སོ་ལ་ཡང་མཐོང་ཆུང་བྱེད་ཡ་ཅིག་ཆགས་ཀྱི་ཡོད་རེད་རེད་བ། ད་ལྟ་ཅིག་གི་ཁྲ་རོག་རོག་ཅིག་ཡོད་པའི་སྐབས་དེ་ལ་དགའ་པོ་བྱེད་མཁན་མང་པོ་ཡོང་གི་རེད་བྱས། ཡིན་ན་ཡང་མཐའ་མ་དེ་ལ་སོ་སོ་ལུས་སྟོབས་ཤོར་བ་དང་དབང་ཐང་ཤོར་བ་དང་དེ་འདྲ་བྱེད་པའི་སྐབས་ལ་མི་གི་ངོས་ནས་ནང་མི་ཅིག་ཡིན་ན་ཡང་མཐོང་ཆུང་བྱེད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱིམ་བདག་དཔལ་སྐྱེས་ཡིན་ན་ནང་མི་གི་མཐོང་ཆུང་བྱས་ནས་དེ་ནས་ཁོ་མཐའ་མ་དེ་ལ་ཡང་ད་ཆོས་བྱེད་ཡ་གཞི་ནས་དྲན་རེད་བ། ཆོས་ཅིག་བྱེད་དགོས་འདུག་མ་གཏོགས་ད་ང་ནང་ནས་ཡང་ཐོབ་ཚོར་བཤད་ཡ་དེ་འདྲའི་དཀའ་ངལ་ཡོད་དུས་ཆོས་བྱེད་དགོས་འདུག་བྱས་ནས་དེ་ནས་བཅོམ་ལྡན་འདས་ཀྱི་གམ་ལ་ཡ་ད་བཅར་བའི་ལོ་རྒྱུས་ཡོད་རེད། དང་པོ་དེ་དགོན་པ་ལ་བཅར། དགོན་པ་ལ་བཅར་ཡོང་དུས་ག་ལ་དེའི་གི་སྐབས་ལ་ཡ་གནས་བརྟན་ཤཱ་རིའི་བུ་དེ་ད་དགོན་པའི་གི་ད་ཅིག་གི་ག་རེ་ཞུ་དགོས་རེད། ད་འཛིན་སྐྱོང་བྱེད་ཡ་གི་ད་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། གནས་བརྟན་ཤཱ་རིའི་བུ་ལ་ཡ་དེ་ནས་ཁྱིམ་བདག་དཔལ་སྐྱེས་བཅར་ནས་ང་རབ་ཏུ་བྱུང་གི་ཡིན་རེད་བ། ང་དེ་རབ་དགོན་པ་ནས་ཉར་རོགས་བྱེད། རབ་ཏུ་བྱུང་འཇུག་རོགས་བྱེད་ཟེར་དུས་ག་ལ་གནས་བརྟན་ཤཱ་རིའི་བུ་གིས་ག་རེ་གསུངས་ཡོད་རེད། ཁྱེད་རང་རབ་ཏུ་བྱུང་ན་འགྲིག་གི་མ་རེད། རབ་ཏུ་བྱུང་བ་ལ་ཅིག་གི་བྱ་བ་འདྲ་བོ་གསུམ་ཡོད་རེད། བྱ་བ་ལས་ཀྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ་བྱས་ནས་འཁོར་ལོ་རིམ་པ་གསུམ་འདྲ་བོ་ཅིག་གནང་མ་གཏོགས་དེའི་ཕ་རོལ་དེ་ལ་བར་འཁྱམས་བྱེད་མཁན་ཅིག་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ལས་ཀ་བྱེད་ཡ་ནི་ནུས་པ་མི་འདུག་རེད་བ། ཁྱིམ་གྱི་ལས་ཀ་ཡང་བྱེད་མ་ཐུབ་བསྡད་རེད་བ། དེ་ནས་དགོན་པའི་གི་ནང་ལོགས་ལས་ཀ་བྱེད་ཡ་སྤོབས་པ་ཡོད་མ་རེད། ཁྱེད་རང་ལོ་ཆེན་པོ་རེད་ཤག། སློབ་སྦྱོང་བྱེད་ཡ་ནི་དེ་ཡང་ཉིད་ཡོང་གི་མ་རེད། ཁྱེད་རང་ལོ་ཆེན་པོ་རེད། སློབ་སྦྱོང་ཤེས་ཀྱི་མ་རེད། ད་སྒོམ་རྒྱག་ཡ་ལ་ལག་རྡུམ་བྲག་ལ་འཛེགས་པ་བཟོ་འདྲ་བྱས་སྒོམ་རྒྱག་ཡ་ཡོང་གི་མ་རེད། དེ་ཡིན་དུས་ཁྱེད་རང་དགོན་པའི་ནང་བསྡད་ཡ་གི་མཐུན་རྐྱེན་ཚང་གི་མི་འདུག་བྱས་ནས་ཕུད་རེད་བ། ཕུད་ཡིན་དུས་ག་ལ་དེ་ནས་ཅིག་ཁོ་ངུས་བསྡད་པའི་སྐབས་དེ་ལ་དེ་ནས་སངས་རྒྱས་ཀྱིས་མཁྱེན་ནས། དེ་ནས་ཁྱིམ་བདག་གི་དྲུང་ལ་ཕེབས་ནས་ཁྱེད་རང་ག་རེ་བྱས་སོང་ཟེར་ཏེ་མཁྱེན་བཞིན་དུ་བཀའ་འདྲི་གནང་། དེ་ནས་ལོ་རྒྱུས་ཆ་ཚང་ཞུས་ཡོང་དུས་ཁྱེད་རང་གང་ཡོང་མ་རེད། ངས་བདག་པོ་རྒྱག་དགོས་གསུངས་རེད་བ། དེ་ཡིན་དུས་ད་དེ་བདག་པོ་རྒྱག་དགོས་རྒྱུ་མཚན་ག་རེ། སངས་རྒྱས་ག་རེ་གཟིགས་པ་རེད་ལབ་ན། ད་ཉི་མ་ཉི་མ་ཞིག་བཤད་ཡ་བྱོས་པ་ཡ། སངས་རྒྱས་འོད་སྲུང་གི་མཆོད་རྟེན་ཅིག་ལ་སྐོར་ར་བརྒྱབ་པ་རེད། ཁོ་རང་གི་སྐྱེ་བ་སྔོན་མ་ཅིག་གི་དེ་གི་ལས་སྟོབས་ཆེན་པོ་བསགས་བྱས་ནས་ད་ལྟའི་གི་ལུས་རྟེན་འདི་ལ་ཡ་ཐར་པ་ཐོབ་ཡ་གི་ལས་ཅིག་བསགས་བཞག་དེ་འདྲའི་བསགས་ཡོད་པ་དེ་སངས་རྒྱས་ཀྱིས་མཁྱེན་བྱས་ནས་དེ་བདག་པོ་བརྒྱབ་ནས་དེ་ནས་ཁོ་ལ་ཡ་བདག་པོ་བརྒྱབ། རབ་ཏུ་བྱུང་། དེ་ནས་རབ་ཏུ་བྱུང་བ་ལ་བརྟེན་ནས་དེ་ནས་གནས་བརྟན་མོའུ་འགལ་བུ་གིས་བདག་པོ་བརྒྱབ། གནས་བརྟན་མོའུ་འགལ་བུ་གིས་མི་རྟག་པ་དང་དེ་ཚོ་ངོ་སྤྲོད་བྱས་པ་ལ་བརྟེན་ནས་ཁོ་སྐྱེ་བ་མང་པོ་ཅིག་ལ་ཡ་དེ་འདྲའི་ཅིག་བག་ཆགས་ཆེན་པོ་བཞག་ཡོང་དུས་དེ་ནས་ར་འཕྲོད་ནས། ལུས་རྟེན་འདི་ག་རང་ལ་ཡ་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་བྱུང་ཡོད་ལོ་རྒྱུས་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ད་ཐེག་པ་ཆེན་པོའི་ཆོས་ལ་ཡ་སྐུར་འདེབས་བྱས་ཏེ་སྔོན་མའི་གི་བག་ཆགས་མེད་པ་བྱས། སྔོན་མ་ལ་ཡ་ད་དེ་ཐོས་བསམ་སྒོམ་གསུམ་བྱེད་མ་མྱོང་བ་མི་གཅིག་གིས་ད་ཐོས་ཡོང་དུས་ག་ལ་འཇིགས་པ་སྐྱེས། སྐྲག་པ་སྐྱེས། དེ་ནས་ལེ་ལོ་སྐྱེས། དེ་འདྲ་བྱེད་ཀྱི་ཡོད་རེད། དེའི་བྱས་པའི་དབང་གིས་སྐུར་བ་བཏབ་པ་རེད་མ་གཏོགས་རྒྱུ་མཚན་གཞན་གང་ཡོད་མ་རེད། ཐོས་བསམ་བྱས་པ་ཡིན་ན། ཐེག་པ་ཆེན་པོའི་ཆོས་ལ་ཐོས་བསམ་བྱས་པ་ཡིན་ན་རྦད་དེ་ཟབ་ཏུ་ཟབ་ཏུ་འགྲོ་ཡ་དེ། དགའ་བ་སྐྱེ་ཡ་དེ་མཆོག་ཏུ་དགའ་བ་སྐྱེ་ཡ་དེ་རྦད་དེ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་མ་གཏོགས་མེད་པ་རེད། ཐོས་བསམ་མ་བྱས་པའི་སྐྱོན་རེད། ད་ཐོས་བསམ་བྱེད་དགོས་རེད་གསུང་གི་རེད། རེད་བ། ཐོས་བསམ་བྱས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་རྦད་དེ་དགའ་བ་སྐྱེ་ཡ་གི་ད་གཞི་ཆགས་ཀྱི་རེད་མ་གཏོགས་དེ་ལ་མ་དགའ་བ་བྱེད་ཡ་དང་དེ་སྐྱོན་དུ་ལྟ་ཡ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། དེ་འདྲ་ཡིན་ཙང་རྨོངས་པའི་དབང་གིས་སྐུར་འདེབས་བྱེད་ཀྱི་ཡོད། ད་རྨོངས་པ་དེ་སངས་དགོས་ཀྱི་རེད། ད་རྨོངས་པ་སངས་ཟེར་དུས་ག་ལ་མི་ཤེས་པ་ཅིག་ཡོད་ར། མི་ཤེས་པ་སངས་དགོས་ཀྱི་ཡོད་རེད། རེད་བ། མི་ཤེས་པ་སངས་པས་ན་ཤེས་པའི་བློ་སྐྱེ་དགོས་ར། ད་དེ་རེད་ཟེར་ཡ་ཅིག་ཤེས་པའི་བློ་སྐྱེ་དགོས་ར། ཤེས་པའི་བློ་སྐྱེས་པ་ལ་བརྟེན་ནས་དེ་ནས་བསམ་པ། ད་ང་ཚོས་ནི་ཐོས་བསམ་སྒོམ་གསུམ་ཟེར་གྱི་རེད་བ། ཐོས་བྱུང་གི་ཆ་ནས་ཚིག་དང་དོན་ཤེས་ཀྱི་ཡོད་རེད། བསམ་བྱུང་གི་ཆ་ནས་དེ་ནས་དཔྱད་པ་བྱེད་དགོས་རེད་བ། བསམ་བྱུང་གི་དཔྱད་པ་བྱེད་པ་ལ་བརྟེན་ནས་དེ་ནས་སྒོམ་བྱུང་གི་ཡང་ནས་ཡང་དུ་འདྲིས་པར་བྱེད། དེ་ནས་མཐའ་ལ་ཡང་མྱོང་བ་ཐོན་ནས་དེ་ནས་རྦད་དེ་ལག་པའི་ནང་ལ་ཅ་ལག་དངོས་པོ་བཞག་པ་ནང་བཞིན་བྱས་ནས་དེ་ནས་དེའི་གནས་སྟངས་དེ་རྦད་དེ་རྒྱུ་མཚན་ལ་ལྟོས་མི་དགོས་མངོན་སུམ་དུ་མཐོང་ཐུབ་པའི་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་གི་བྱས་ཡོང་དུས་ག་ལ་དེ་ནས་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ལ་ཡང་སྤྲོ་བ་སླེབས་ཡ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་ཆོས་གང་དང་གང་ལ་ཡང་སྤྲོ་བ་མ་སླེབས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རང་ལ་ཡང་ད་དེ་ཤེས་པའི་བློ་དེ་མེད་པ་ཡིན་ཙང་དེ་ནས་སྤྲོ་བ་སླེབས་ཀྱི་ཡོད་མ་རེད། དེ་ཡིན་ན་ང་ཚོ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད་གསུང་ཡ་རྒྱུ་མཚན་དེ། དེ་གི་གནས་སྟངས་དེ་ཤེས་པས་ན་སྤྲོ་བ་སླེབས་ཡ་དང་དེ་ནས་ཅིག་གི་སྐྱོ་བ་སླེབས་ཡ་ཅིག་ཡོང་གི་རེད་བ། འཁོར་བ་ཟེར་ཡ་དེ་སྐྱོན་ཡིན་པ་དེ་སློབ་སྦྱོང་བྱས་ནས་ཡག་པོ་ཅིག་བྱས་ནས་སྐྱོན་ཡིན་པ་ཞིག་ཤེས་པས་ན་དེ་སྐྱོ་བ་སླེབས་ཡ་ཅིག་ཡོང་གི་རེད། ཐར་པ་ཟེར་ཡ་དེ་ཡག་པོ་ཅིག་ངོ་འཕྲོད་པ་དང་ཐར་པའི་གི་དོན་དག་དེ་ངོ་འཕྲོད་པ་བྱས། དཔེར་ན་ཕྱི་ནང་གཉིས་ཀྱི་ཐར་པ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ཕྱི་རོལ་པ་ལས་ཐར་པ་ཟེར་བཤད་ཀྱི་ཡོད་རེད་ཅེས་ཐར་པའི་གི་གནས་སྟངས་དེ་ཡང་དག་པ་ཅིག་ཤེས་ཐུབ་ཀྱི་ཡོད་མ་རེད། ད་རང་སྡེ་གི་ཐར་པའི་ངོ་སྤྲོད་བྱས་དུས་སློབ་དཔོན་ད་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་ཡ་གི་དཔེ་དེ་རབ་བྱེད་18པའི་ནང་དཔེ་ནང་དཔེ་དེ་ཐར་པའི་ངོ་སྤྲོད་འདྲ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ལས་དང་ཉོན་མོངས་ཟད་པའི་ཐར་ཟེར་ཡ་དེ་ལས་དང་ཉོན་མོངས་ཟད་པའི་ཟད་བྱ་དེ་ལ་ཐར་པ་ཟེར་གྱི་ཡོད་རེད་མ་གཏོགས་ཕྱི་ལོགས་ལ་ཡ་སྐུད་པ་འདྲ་པོ་དང་ཕྱི་ལོགས་ཀྱི་གནས་འདྲ་པོ་ཅིག་དང་ཅིག་གི་ཐར་པ་ཟེར་བཞག་གི་ཡོད་མ་རེད། ཐར་པ་ཟེར་ཡ་དེ་རང་རྒྱུད་ལ་ཡོད་དེ་ལས་དང་ཉོན་མོངས་ཟད་པའི་ཟད་བྱ་ཅིག་ལ་ཐར་པ་ཟེར་གྱི་ཡོད་རེད་ཟེར་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ཐར་པའི་གི་ངོ་བོ་དེ་ཧ་གོ། དེ་ནས་ཐར་པ་ཟེར་ཡ་དེ་ཐོབ་རུང་བ་ཧ་གོ་ཡོང་དུས་གཞི་ནས་སྤྲོ་བ་སླེབས་ཡ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཐོས་བསམ་བྱེད་དགོས་རེད་གསུང་ཡ་ཅིག་ཐོས་བསམ་མ་བྱས་པ་ཡིན་ཙང་དེ་ནས་མི་ཆོས་ཟབ་པོ་ཅིག་ལ་སྐུར་བ་བཏབ་ནས་ལས་ངན་པ་བསགས་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་རེད། དེ་ནས་དེའི་གཞུག་གུ་ལ་ཡ། ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ། ཐོས་བསམ་བྱས་པ་ཡིན་ན་དེ་འདྲའི་ཅིག་གི་ཡོན་ཏན་ཤ་སྟག་མ་གཏོགས་སྐྱོན་མཐོང་ཡ་མེད་པ། ཐེག་པ་ཆེན་པོའི་ཆོས་ལ་ཡང་ཡོན་ཏན་མ་གཏོགས་སྐྱོན་མཐོང་ཡ་མེད་པ་གསུང་ཡག་གི་རྩ་བ་དེ་ད་དེ་རེད། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་སྙིང་རྗེའི་བདག། ཐེག་ཆེན་ཡིན་ན་འདི་ཡི་ཕྱིར། དེ་ལ་ཉེས་བཤད་ཅི་ཞིག་ཡོད་ས། ད་བྱས་ཙང་ཐེག་པ་ཆེན་པོ་གི་སྡེ་སྣོད་ཟེར་ཐེག་དམན་གྱི་སྡེ་སྣོད་ཟེར་གཉིས་འདུག་བ། སྡེ་སྣོད་རྣམ་པ་གཉིས་འདུག་བ། སངས་རྒྱས་ཀྱི་བཀའ་ལ་ཡང་འཁོར་ལོ་རིམ་པ་གསུམ་ཡོད་རེད་བ། འཁོར་ལོ་རིམ་པ་གསུམ་ཡོད་དུས་ག་ལ་འཁོར་ལོ་དང་པོ་དེ་ཐེག་དམན་གྱི་སྡེ་སྣོད་ཟེར་ཆགས་ཀྱི་ཡོད་རེད་བ། ད་ཐེག་པ་དམན་པའི་སྡེ་སྣོད་ཟེར་དུས་བྱེ་བྲག་སྨྲ་བའི་གི་གཞུང་འཛིན་གཞུང་གཙོ་བོ་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ཐུན་མོང་མ་ཡིན་པ་ད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཐེག་དམན་གྱི་སྡེ་སྣོད་ལབ་དུས་ག་ལ་གཙོ་བོ་ཉན་ཐོས་སྡེ་གཉིས། ཉན་ཐོས་སྡེ་གཉིས་དེའི་ནང་ནས་ད་གཙོ་བོ་བྱེ་བྲག་སྨྲ་བ་རེད། རེད་བ། བྱེ་བྲག་སྨྲ་བ་ལ་ཆེད་དུ་གསུངས་བཞག་རྒྱུ་གི་ད་སངས་རྒྱས་ཀྱི་བཀའ་དེ་ཚོ་ལ་ཐེག་དམན་གྱི་སྡེ་སྣོད་ཟེར། ཐེག་པ་ཆེན་པོ་སྡེ་སྣོད་ལབ་དུས་ག་ལ་ད་ཡ་གི་ཐེག་པ་ཆེན་པོ་སྡེ་སྣོད་ལབ་དུས་ག་ལ་གཙོ་བོ་དེ་ད་ཅིག་གི་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་པའི་སྐབས་སུ་དེ་ནི་ཟབ་པ་སྟོང་པ་ཉིད་དངོས་སུ་གསུངས། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ད་ཅིག་གི་སྦས་པའི་ཚུལ་དུ་གསུངས་བཞག་རྒྱུ་ད་དེ་ནས་འཁྲུལ་གྱི་ཡོད། ད་ཐེག་པ་ཆེན་པོ་སྡེ་སྣོད་ཟེར་དུས་ག་ལ་འཁོར་ལོ་བར་པའི་སྐབས་སུ་ དེ་ནས་ཟབ་རྒྱས་གཉིས་སྟོན་པའི་ཐེག་ཆེན་གྱི་སྡེ་སྣོད་གཞུང་ཡོང་གི་རེད་བ། ད་དཔེར་ན་འཁོར་ལོ་བར་པའི་སྐབས་སུ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ད་ང་ཚོ་སྐབས་སུ་བབ་པ་ཤེས་རབ་སྙིང་པོ་བྱས། སྦས་པའི་རིམ་པ་སྟོན་པའི་གཞུང་ད་བསྟན་བཅོས་ཀྱི་ཁྲོད་ནས་བསྟན་བཅོས་ཀྱི་ཁྲོད་ནས་བཞུགས་བསྡད་པ་དེ་མགོན་པོ་བྱམས་པ་གིས་མཛད་པའི་མངོན་རྟོགས་རྒྱན་གཙོ་རེད་བ། ད་དེ་ཡིན་དུས་དེ་ཚོ་གང་ཐེག་ཆེན་གྱི་སྡེ་སྣོད་ནང་ལ་ཡོད་རེད་བ། ད་སྡེ་སྣོད་ནང་རེད་བ། དཔེར་ན་མགོན་པོ་བྱམས་པས་མཛད་པའི་མངོན་རྟོགས་རྒྱན་དེ་ཐེག་ཆེན་གྱི་སྡེ་སྣོད་ཆགས་བསྡད་ཡོད་རེད་བ། འོ་ད་དེ་ཚོའི་ནང་ལོགས་ལ། སྡེ་སྣོད་དེ་ཚོའི་ནང་ལོགས་ལ། སྡེ་སྣོད་ནང་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ན། སེམས་ཅན་ལ་སྦྱིན་པ་བཏང་སྟངས་སྐོར་བཤད་ཀྱི་ཡོད་རེད། སེམས་ཅན་ལ་ཡང་། གཞི་སེམས་ཅན་ལ་བཟུང་། གཞི་སེམས་ཅན་བཟུང་ནས་དེ་དག་གི་ཆེད་དུ་དེ་ནས་ཉེས་སྤྱོད་ལུས་ངག་གི་སྤྱོད་པ་སྡོམ་སྟངས། ལུས་ཀྱི་སྤྱོད་ལམ། ངག་གི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ། དེའི་ནང་ནས་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་སྐོར་བཤད་དུས་ག་ལ་གཙོ་བོ་དེ་ཡིད་ཀྱི་ཚུལ་ཁྲིམས་རེད། རེད་བ། ཡིད་ཀྱི་ཚུལ་ཁྲིམས། ཡིད་ཀྱི་ཚུལ་ཁྲིམས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དེའི་སྔོན་ལ་འགྲོ་བ་ནང་བཞིན་བྱས་ནས་ལུས་ངག་གཉིས་དེ་ལ་ཡང་སྣང་བ་ཡོད་རེད་བ། ལུས་ངག་གཉིས་ལ་སྣང་བ་ཡོད་ཟེར་དུས་ལུས་ཀྱི་སྲོག་གཅོད་པ་དང་རྫུན་བཤད་ཡ་ལ་སོགས་པ་དེ་ཚོ་གཞན་གྱི་དོན་དུ་བཤད་པས་ན་ཉེས་པ་མེད་པ་བཤད་ཀྱི་ཡོད་རེད་བ། ད་ཡིད་ལ་ཡང་གཙོ་བོ་དེ་ཡིད་ཀྱི་སྡོམ་པ་དེ་གཙོ་བོ་ཆགས་ཀྱི་ཡོད་རེད། ཡིད་ཀྱི་ཚུལ་ཁྲིམས་དེ་གཙོ་བོ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་ན་ཡིད་ཀྱི་ཚུལ་ཁྲིམས་དེ་གཙོ་བོ་ཆགས། ད་མ་གི་སོ་ཐར་གྱི་ཚུལ་ཁྲིམས་སྐད་ཆ་བཤད་པས་ན་ལུས་ངག་གི་ཚུལ་ཁྲིམས་དེ་གཙོ་བོ་ཆགས་ཀྱི་རེད་མ་གཏོགས། ཡིད་ནང་ལོགས་ལ་གང་བྱུང་མང་བྱུང་དྲན་པ་ཡིན་ན་ཡང་ད་ལྟུང་བ་ཡོང་གི་མ་རེད་བ། ད་ཉེས་པ་དེ་ཡོང་གི་རེད་མ་གཏོགས་ལྟུང་བ་སླེབས་ཀྱི་མ་རེད་བ། ད་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའ་གིས་ཡིད་ལ་ཡང་ད་འདྲ་མ་འདྲ་དྲན་པ་ཡིན་ན་དེ་ནས་དེ་སླེབས་ཀྱི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ལྟུང་བ་དེ་འདྲ་སླེབས་ཡོང་གི་རེད་བ། རྩ་ལྟུང་དེ་འདྲ་སླེབས་ཡོང་གི་འདུག་བ། དེ་ཡིན་དུས་ཚུལ་ཁྲིམས་གཙོ་བོ་དེ་ཡིད་ཀྱི་ཚུལ་ཁྲིམས་རེད། དེ་ཡང་སྲུང་ཡག་རེད་བ། ཡིད་ཀྱི་གཞན་ལ་གནོད་པའི་བསམ་པ་དུས་ནམ་ཡང་མ་འཁོར་ཡག་རེད་བ། གཞན་ལ་ཕན་པའི་བསམ་པ་མ་གཏོགས་གཞན་ལ་གནོད་པའི་བསམ་པ་ཅིག་འཁོར་བས་ན་ཚུལ་ཁྲིམས་དེ་འགལ་འགྲོ་གི་ཡོད་རེད་བ། ལྟུང་བ་སླེབས་ཡོང་གི་རེད། རྩ་ལྟུང་སླེབས་ཡོང་གི་རེད་བ། དེ་ཡང་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ནང་ལོགས་ལ་ཚུལ་ཁྲིམས་སྲུང་སྟངས་སྐོར་དེ་བཤད་ཀྱི་ཡོད་རེད། དེ་ནས་བཟོད་པ་སྒོམ་སྟངས། དེ་ནས་བརྩོན་འགྲུས་བྱེད་སྟངས། དེ་ནས་བསམ་གཏན་སྒོམ་སྟངས། ཤེས་རབ་ཀྱི་སྐྱེ་སྟངས་དང་ཤེས་རབ་སྒྲུབ་སྟངས་སྐོར་དེ་ཡང་ད་ཐེག་པ་ཆེན་པོའི་གཞུང་ལུགས་ནང་ལ་དཔེ་རྒྱས་པོ་ཞེ་པོ་ཅིག་གསུངས་ཡོད་རེད། དེའི་ནང་ནས་དེ་ཡི་རྩ་བ་འདྲ་པོ་དེ་སྙིང་རྗེ་རེད་བ། སྙིང་རྗེ་ཆེན་པོ་རྒྱུད་བྱས་ནས་དེ་ནས་སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། དེ་ནས་བཟོད་པའི་ཉམས་ལེན། བརྩོན་འགྲུས་ཀྱི་ཉམས་ལེན། བསམ་གཏན་གྱི་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཐེག་ཆེན་གྱི་སྡེ་སྣོད་ནང་ལོགས་ལ་འདི་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་ཐེག་ཆེན་སྡེ་སྣོད་དེ་ལ་ཉེས་པ་ག་རེ་འདུག་རེད་བ། ཉེས་པ་ག་རེ་ཅི་ཞིག་འདུག་ཉེས་པ་གི་རིགས་དེ་འདུག་གས་ཟེར། ད་ཉེས་པའི་རིགས་མི་འདུག་བ་རེད་བ། དཔེར་ན་ང་རང་ཚོ་མི་ཕལ་པ་སྐད་ཆ་བཤད་པ་ཡིན་ན་ཡང་ང་རང་ཚོ་མི་གཅིག་ལ་ཡང་མི་གཅིག་གིས་སྐྱོན་བརྗོད་བྱས་པ་ཡིན་ན་དེ་ནས་ཕར་ངོ་སྤྲོད་བྱས་ནས་ངས་གཞན་ལ་ཕན་དེ་འདྲ་དེ་འདྲ་བཏགས་པ་ཡིན། ད་ང་ལ་ཉེས་པ་ག་རེ་འདུག་ཟེར་གྱི་ཡོད་རེད་བ། ད་མི་གཞན་ལ་གནོད་པ་སྐྱེལ། མི་གཞན་གྱི་མགོ་སྐོར་བཏང་། མི་གཞན་གྱི་དཔལ་འབྱོར་འཕྲོག་བྱས་པ་ཡིན་ན་མི་གཞན་གྱིས་སྐྱོན་བརྗོད་བྱས་ན་ད་དངོས་གནས་འོས་ཤིང་འཚམ་པ་རེད། ཁོ་ཉེས་པ་འདུག་བ། གཞན་གྱི་ཆེད་དུ་གཞན་གྱི་དཔལ་འབྱོར་རྐུ་མ་བརྒྱབ། གཞན་གྱི་ཆེད་དུ་བྱས་པ་ཡིན་དུས་གཞན་གྱི་ད་རང་དོན་གྱི་ཆེད་དུ་གཞན་གྱི་དཔལ་འབྱོར་རྐུ་མ་བརྒྱབ་པ་ཡིན་ན་ད་ཉེས་པ་རེད་བ། ད་ངས་ཁོ་ལ་ཕན་ཐོགས་བྱས་པ་ཡིན། ཁོ་རང་རང་ལ་ཕན་པའི་གི་བྱ་བ་འདི་བསྒྲུབས་པ་ཡིན། ང་ལ་ཉེས་པ་ག་རེ་ཡོད་རེད་ཟེར་ཅིག་ལབ་ཡོང་དུས་ག་ལ་དེ་ལ་ཉེས་པ་ཡོད་པ་བཤད་ཐུབ་ཡ་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་སྡེ་སྣོད་ནང་ལོགས་ལ་རྒྱུ་སྙིང་རྗེ་ཆེན་པོ་བདག་ཉིད་རྒྱུ་སྙིང་རྗེ་ཆེན་པོ་གི་གཞི་བྱས་པའི་ཐོག་ནས་སྦྱིན་སོགས་ཀྱི་སྤྱོད་པ་བསླབ་སྟངས་སྐོར་གསུངས་བཞག་པ་ཡིན་དུས་ད། ཐེག་ཆེན་གྱི་སྡེ་སྣོད་དེ་ཡང་དག་པར་རིས་མེད་དུ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡ་བཟོ་རེད་རོ། འོ་ད་དེ་འདྲས་གསུང་དགོས་ཡ་གི་རྒྱུ་མཚན་གང་མི་འདུག་དེ་ལ་ཉེས་པ་བཤད་པས་ན་ཁྱེད་རང་གི་ཉེས་པ་རེད་མ་གཏོགས་ཐེག་ཆེན་གྱི་གཞུང་གི་ཉེས་པ་མ་རེད་ཤག་འོ་ད་དེ་འདྲས་གསུང་དགོས་ཟེར་རོ། དེ་ཡིན་དུས་ད་དེ་བར་དུ་བཞག་ཆོག་པ་ཅིག་རེད་བ། ཚིགས་བཅད་བྱས་ན་80། ཚིགས་སུ་བཅད་པ། འོ་ད་ལེའུ་བཞི་པ་ཚིགས་བཅད་80་དེ། ལེའུ་བཞི་པ་རེད་ད། ལེའུ་བཞི་པའི་ཚིགས་བཅད་80་དེ་འགྲོ། དེ་ནས་ང་ལ་དྲི་བ་ཅིག་འདུག་འདི་ལ། དྲི་བ་ཅིག་ཡོད་རེད་འདི་ལ། མངོན་མཐོའི་ཆོས་16་ཉམས་ལེན་བྱེད་པའི་སྐབས་སུ་ང་རང་ཚོ་དགེ་སྒྲུབ་སྡིག་སྤོང་བྱེད་པའི་ཁུལ་ཡིན་པས། དགེ་སྒྲུབ་བྱེད་སྟངས་ཁ་སང་དགེ་སྒྲུབ་སྡིག་སྤོང་བྱེད་སྟངས་གཅིག་ལ་སོ་སོ་ཉིན་མོ་གཅིག་ནས་སྡིག་པ་གང་བསགས་པ་དེ་ཤོག་བུ་བྲིས་ཏེ། ཉིན་རེ་བཞིན་བསགས། སྡིག་པ་ཤོག་བུ་བྲིས་ཏེ། ཉིན་རེར་སྡིག་པ་ཉུང་དུ་འགྲོ་གི་འདུག་གམ་མི་འདུག་ལྟ་རྒྱུ་དེ་ཐབས་ཤེས་ཡག་པོ་རེད་དམ། གསུངས་འདུག་ད་དེ་རེད་ཡ། ད་ང་རང་ཚོ་རེད། ད་ང་རང་ཚོ་ཆོས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་རོ། སྡིག་པ་བསགས་ཀྱི་མེད་ཟེར་ག་ཅིག་རེད། དགེ་བ་སྒྲུབ་ཀྱི་ཡོད་ཟེར་ག་ཅིག་རེད། སྤུས་དག་པོ་ཅིག་ང་ཕྱིན་པས་ན་ང་ཚོ་དགེ་བ་ལས་སྡིག་པ་མང་ཆགས་ཀྱི་ཡོད་རེད། སྡིག་པ་མང་བསགས་ཀྱི་ཡོད་རེད། ང་ཚོ་ཞོགས་པ་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་བསམ་རྒྱུ་ཉོན་མོངས་རེད། བྱེད་རྒྱུ་སྡིག་པ་རེད་མ་གཏོགས་དགེ་བ་སྣ་ཐང་དཔེ་དེ་དགེ་བ་དཔེ་སྟོབས་ཆེན་པོ་ཅིག་ང་ཚོ་བསགས་ཀྱི་ཡོད་མ་རེད། ད་གང་ལྟར་ང་རང་ཚོ་ཆོས་བྱེད་དགོས་བྱས་པ་རེད་བ། ད་ཆོས་བྱེད་ཀྱི་ཡོད་ཟེར། ང་ཚོ་ཞོགས་པ་ཡར་ལངས་པ་ནས་ཟེར་ཡོན་ཆབ་འདྲ་པོ་ཕུལ། མཆོད་མེ་འདྲ་པོ་ཕུལ་བྱེད་ཡ་བྱེད་ཀྱི་ཡོད་རེད་ཅེས། བསམ་བློ་སྦོག་དེ་ལ་ད་ང་ཚོ་ཞུ་དག་ཅིག་མ་བཏང་པ་ཅིག་བྱེད་དུས་ད་ག་རེ་ཟེར་དགེ་བ་ལས་སྡིག་པ་ཆེ་བ་ཅིག་བསགས་བསྡད་ཀྱི་ཡོད་རེད། ང་ཚོ་སོ་སོ་སྐྱེ་བོ་ལས་དང་པོ་ལ་ཡིན་དུས་ག་ལ་ང་ཚོ་ཞུ་དག་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། ཞུ་དག་བཏང་ཡ་དེ་གང་ཞུ་དག་ག་འདྲས་སེ་བཏང་དགོས་ལབ་ན། ད་ང་ཚོ་བཀའ་གདམས་པའི་དགེ་བཤེས་འདི་ཚོ་གིས་གསུངས་འདུག་བཀའ་གདམས་པའི་དགེ་བཤེས་དགེ་བཤེས་འབན་དཀོན་རྒྱལ་ཟེར་གྱི་ཡོད་རེད། བཀའ་གདམས་པའི་དགེ་བཤེས་ སྐུ་ཚེ་སྟོད་ལ་ཡང་ད་ཅིག་གི་ཇག་པ་བརྒྱབ་ནས་མི་བསད་ཡ་ལ་སོགས་པ་ད་དེ་འདྲས་བྱས་ནས་རྦད་དེ་སྡིག་པ་སྟོབས་ཆེན་པོ་བསགས་མཁན་ཅིག་མི་ཆགས་བསྡད་ཡོད་རེད། ད་རྗེས་ལ་ཡང་འགྱུར་བ་སྟོབས་ཆེན་པོ་སྐྱེས་ནས་དེ་ནས་དགེ་བའི་ཕྱོགས་ལ་རྦད་དེ་ད་མི་རྟག་པ་དྲན་རེད་བ། གཙོ་བོ་མི་རྟག་པ་བསྒོམས་པའི་མཐུ་ལ་བརྟེན་ནས་དེ་ནས་དགེ་བ་སྣ་རེ་སྒྲུབ། མི་དགེ་བ་སྣ་རེ་སྤོང་བྱས་ནས་དེ་ནས་ཞུ་དག་བཏང་ཡ་ཅིག་གསུང་གི་འདུག་བ། དགེ་བཤེས་འབན་དཀོན་གྱིས། དགོང་དག་མར་ཉལ་ཁ་ལ་མ་དེ་ལ་ཡང་ད་དེ་རིང་ང་ད་དགོང་དག་ཞོགས་པ་ཡར་ལངས་ཡོང་དུས་ག་ལ་ལངས་ཡོང་དུས་ཡང་ཀུན་སློང་བཅོས་ནས་ད་དེ་རིང་ང་ག་རེ་བྱས་ནས་ལངས་ཀྱི་ཡོད་རེད་རོ། དེ་རིང་ངས་ག་རེ་བྱེད་དགོས་རེད། ཀུན་སློང་ཡག་པོ་བཅོས་བྱས་ནས་ད་ངས་དེ་རིང་ཡག་པོ་བྱེད་དགོས། སྔོན་མ་ནང་བཞིན་མི་བྱེད་ཟེར་རོ། སྔོན་མ་ངས་བྱ་བ་ངན་པ་འདི་འདྲས་བྱས་ཡོད་རེད། ད་ད་ལྟ་ང་མི་ཡག་པོ་ཆགས་བསྡད་དུས་ད་ངས་ད་ནས་བཟུང་འོ་ཉི་མ་དེ་རིང་མ་རྫོགས་བར་ལ་ངས་ཡག་པོ་བྱེད་ཟེར་བའི་ཀུན་སློང་དེ་བཅོས་ཀྱི་ཡོད་རེད་ཟེར་བ་རེད། ཀུན་སློང་བཅོས་པའི་སྐབས་ལ་ཀུན་སློང་བཅོས་པ་ནང་བཞིན་བྱས་ནས་ད་དཔེ་ད་གང་ཐུབ་ཐུབ་རེད་བ། བྱ་བ་ཅིག་ངན་པ་འཕྲད་དུས་ལམ་སང་སྡོམ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་མར་གཟིམ་ཁང་ལ་མ་དེ་ལ་ཡང་དཔྱད་པ་བྱས་ནས་ངས་དེ་རིང་བསམ་བློ་ཡག་པོ་བཏང་པ་ཡིན། ཞོགས་པའི་བསམ་བློ་ཡག་པོ་བཏང་པ་ཡིན། བཏང་པ་ནང་བཞིན་ངས་ཡག་པོ་བྱུང་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད། བརྟག་དཔྱད་ཡག་པོ་བྱས་ནས་ངས་དེ་རིང་བྱ་སྤྱོད་ཡག་པོ་བསྒྲུབས་ཡོད་ན་རྦད་དེ་བསྟོད་ར་བཏང་གི་ཡོད་རེད། དེ་ནས་བྱ་སྤྱོད་ཡག་པོ་བྱས་མི་འདུག་ན་སྨད་ར་བཏང་ནས་དེ་ནས་བཀའ་བཀྱོན་བཏང་གི་ཡོད་རེད། འདི་ནས་བཤགས་པ་བྱེད་ཀྱི་ཡོད། ད་ངས་དེ་རིང་ཡག་པོ་བྱས་མེད་ན་བཤགས་པ་བྱས་རེད་བ། ཡག་པོ་བྱས་ཡོད་ན་ཡི་རང་ཡི་རང་བསྒོམས་ནས་དེ་ནས་མར་ཉལ་གྱི་ཡོད། ད་ང་སང་ཉིན་ཡང་ཡར་ལངས་ཡ་ཡོད་སྨོན་ལམ་བརྒྱབ་རེད་བ། ལངས་ཡ་ཡོད་པ་བྱས། དེ་ནས་སང་ཉིན་ཡང་དེ་དེ་བཞིན་བྱེད་བསམ་པའི་འཕེན་པ་ཅིག་བཏང་བྱས་ནས་དེ་ནས་མར་གཟིམ་གྱི་ཡོད་རེད་གསུངས་འདུག་བ། ད་དེ་ཡིན་དུས་ང་ཚོ་ཉི་མ་ཉི་མ་ཞུ་དག་བཏང་ཐུབ་ན་ད་དཔེ་དེ་དངོས་གནས་ཁོ་རང་དགེ་བའི་ཕྱོགས་ན་དངོས་གནས་ཁོ་རང་དྲན་གསོ་ཕུན་ཚོགས་ཟེར་ཡ་བསགས་ཐུབ་ཡ་བྱུང་གི་རེད། ང་ཚོ་གཅིག་གི་ཅ་ལག་འདྲ་བོ་ཡིན་ན་ཆུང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 ་ནས་བསགས་བྱས་ནས་ཆེན་པོ་ཆགས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་དྲན་གསོ་ཕུན་ཚོགས་ཟེར་དུས་ག་ལ་དེ་ནས་ཉི་མ་ཉི་མ་ཞུ་དག་བཏང་ནས་ཕྱིན་པས་ན་དགེ་བ་སྣ་ཡིན་ན་དགེ་བ་ཡིན་ན་སྟོབས་ཆེན་པོ་ཡང་བསགས་ཐུབ་ཡ་ཅིག་སྡིག་པ་ཡིན་ན་མར་མར་མར་གཞོམ་འགྲོ་ཡ་ཅིག་ཆུང་ཆུང་འགྲོ་ཡ་ཅིག་ཡིན་པ་ཐག་ཆོད་པ་རེད། དེ་ཡིན་དུས་ཁྱེད་རང་གི་དྲི་བ་ནང་ལོགས་ལ་ཉི་མ་ཉི་མ་ལ་ཡ་ཤོག་བུ་བྲིས་ཟེར་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ང་ཚོས་དེ་མ་བཏང་པའི་དབང་གིས་དེ་ནི་དག་སྣང་རེ་བྱས། སོ་སོ་སོ་སྣང་བ་དག་ནས་གཙང་མ་ཡིན། མི་བསད་མེད། རྐུ་མ་རྒྱག་མེད། ངས་བྱས་མེད་བསམ་པ་དེ་རང་བསམ་བསྡད་རེད་མ་གཏོགས་སྡིག་པ་དེ་ང་ཚོ་ཉོན་མོངས་དུག་གསུམ་གཞན་དབང་དུ་སོང་ཚར་བའི་རྗེས་ལ་འགྲོ་ཞོར་སྡོད་ཞོར་ལ་སྡིག་པ་བསགས་བསྡད་ཀྱི་ཡོད་རེད། ང་ཚོ་ཧ་གོ་གི་ཡོད་མ་རེད། ང་ཚོ་ར་སོ་སོ་དག་སྣང་ཞེ་པོ་ཅིག་ཡོད་རེད་བ། ཞེ་པོ་ཅིག་དག་བསྡད་ཡོད་བསམ་གྱི་ཡོད་རེད་བ། མིའི་ནང་ལོགས་ལ། སྡུག་ཅག་ཞེ་པོ་ཅིག་ལབ་མེད་རེད་བ། རྐུ་མ་ནི་རྒྱག་མེད། མི་ནི་བསད་མེད། རྟ་ནི་འགེལ་མེད་ཟེར་ཅིག་ང་ཚོ་དེ་ཁོ་རང་ཚབས་ཆེན་པོ་རེད་བརྩིས། གཞན་པ་དེ་ཚོ་སྣང་མེད་བཏང་བའི་ཤུགས་ཀྱིས་དེ་ནི་ང་ཚོ་སྡིག་པ་བྱས་མེད་བསམ་བསྡད་ཡོད་རེད་མ། དོན་ལ་ང་ཚོ་ཅིག་བསམ་བློ་བཏང་ཞོར་ནས་ཡིད་ཀྱི་སྡིག་པ་མང་པོ་བསགས་བསྡད་ཀྱི་ཡོད་རེད་རོ། ཡིད་ཀྱི་སྡིག་པ་ལུས་ཀྱི་སྡིག་པ་དེ་འདྲའི་ཅིག་བྱས་མེད་པའི་དབང་དུ་ན་བསམ་བློ་ནང་ལ་འདྲ་མ་འདྲ་འཁོར་ཡོང་གི་འདུག་བསམ་བློ་ནང་ལོགས་ལ་ཆགས་སྡང་གི་གཞན་དབང་དུ་འགྲོ་སྡོད་ཡ་ཤ་སྟག་རེད་མ་གཏོགས་ཉི་མ་གཅིག་ནང་ལོགས་ད་ཞོགས་པ་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་ཆགས་སྡང་གི་གཞན་དབང་མ་འགྲོ་བའི་སྐབས་མི་འདུག་ཡ། ད་རང་རོགས་གང་ག་ལ་གཅིག་པ་རེད་བ། ང་ཚོ་གཅིག་པ་གཅིག་རྐྱང་རེད་བ། ད་ཉོན་མོངས་དུག་གསུམ་གོམས་བསྡད་དུས་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས། དེ་ཉི་མ་ཉི་མ་ལ་དེ་འདྲའི་ཞུ་དག་བྱས་པས་ན་དཔེ་ཕན་ཐོགས་ཆེན་པོ་རེད་བ། དེ་ནས་ཉི་མ་ཉི་མ་དེ་འདྲ་བྱེད་ཐུབ་པའི་ནམ་ཞིག་ལ་དཔེ་དེ་བཅོས་མ་མ་ཡིན་པ་དངོས་གནས་ག་དུས་ཡིན་ནའི་གཅིག་གི་རྐྱེན་བར་ཆད་འཕྲད་ཡོང་དུས་ལམ་སང་ཁོ་རང་སྡོམ་ཐུབ་ཡ་ཅིག་ཡོང་གི་རེད། ཁོ་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་གི་རེད་བ། གོམས་པ་ཡིན་ན་ལས་སླ་པོ་མ་ཆགས་ཡ་གི་ད་ཅིག་དངོས་པོ་ཅིག་ཡོད་མ་རེད་གསུང་གི་རེད་བ། དེ་ཡིན་དུས་ད་གོམས་ཡ་དེ་དཔེ་གལ་ཆེན་པོ། དེ་འདྲ་བྱེད་ཐུབ་པས་ན་ཉི་མ་གཅིག་གོམས་འགྲོ། གོམས་འགྲོ་དུས་དངོས་གནས་ཁོ་རང་དགེ་བའི་ཆ་དེ་ཤུགས་ཆེན་པོ་ཅིག་བསགས་ཐུབ་ཡ་ཅིག་མི་དགེ་བའི་ཆ་དེ་ཇེ་ཆུང་ཇེ་ཆུང་དུ་འགྲིབ་ནས་དངོས་གནས་ཚེ་དེ་དོན་ལྡན་ཅིག་ཆགས་ཡ་ཅིག་ཡོང་གི་རེད། དེ་ཡིན་དུས་ག་ལ་དེ་མཉམ་དུ་ལ་ཡ། ད་ལྟ་དེ་རྙིང་མ་གི་བླ་མ་རྫ་དཔལ་སྤྲུལ་ཞུ་ཡ་ཅིག་འདུག་ནམ་རྒྱུན་ང་ཚོ་རྫ་དཔལ་སྤྲུལ། ཨོ་ཁོང་གིས་ང་ཚོ་ཡར་ལངས་པའི་སྐབས་དང་མར་ཉལ་བའི་སྐབས་དེ་ལ་ཡ་ཉལ་སྟངས་སྤྱོད་སྟངས་དེ་གསུངས་བཞག་པ་ཅིག་ཡོད་རེད་རོ། མར་ཡར་ཞོགས་པ་ཡར་ལངས་ཀྱི་རེད་བ། ཞོགས་པ་ཡར་ལངས་ཡོང་དུས་ག་ལ་གཅིག་གིས་ཞོགས་པ་ཡར་ལངས་ཡོང་དུས་སེམས་ཅན་ར་ཡོད་ར། ར་དང་ལུག་ཟེར་གྱི་འདུག་ང་ཚོ་འབྲོག་པ། འབྲོག་པ་སེམས་ཅན་ར་དང་ལུག་བཅུག་ས་གི་ར་ཚང་ཟེར་གྱི་ཡོད་ར། ར་ཚང་ལུག་ཚང་ཟེར་གྱི་ཡོད་ར། དེ་ཚོའི་ནང་ལོགས་ལ་ར་བཅུག་བཞག་དུས་ཞོགས་པ་ཡར་ལངས་ཡོང་དུས་ཁོ་ཚོ་ར་གཅིག་ཡར་ལངས་པ་ཡིན་ན་གང་ག་ལངས་ཡོང་གི་རེད། རྒྱུ་མཚན་མེད་པར་ལངས་ཡོང་གི་རེད། དེ་ནང་བཞིན་བྱས་ན་ང་ཚོ་གཉིད་སད་པ་དང་ཐོག་ཏུ་ཡར་ལངས་བྱས་ཕྱིན་པས་ན་འགྲིག་ཡོད་མ་རེད། ཡར་ལངས་ཏོག་ཙམ་སྐེད་པ་ཡན་ཆད་ཡར་ལངས་བྱས་ནས་ད་དེ་རིང་ག་རེ་བྱེད་དགོས་རེད་རོ། བསམ་བློ་ཡག་པོ་བཏང་ཡག་གི་དུས་ཚོད་དེ་ཏོག་ཙམ་བཏང་དགོས་རེད་ཟེར་རེད། སྐེད་པ་ཡན་ཆད་ཡར་ལངས། སྨད་ཕྱོགས་མར་ཉལ་ཁུང་ནང་འཛུལ། དེ་ནས་བསམ་བློ་བཏང་བ་ད་དེ་རིང་ག་རེ་བྱེད་དགོས་རེད་རོ། བསམ་བློ་ཡག་པོ་ཞིག་བཏང་ཅིག་བསམ་བློ་ཡག་པོ་བཏང་། ཀུན་སློང་ཡག་པོ་བཅོས་ཡ་དེ་བཅོས་ཚར་རྗེས་ནས་སྨོན་ལམ་ཡག་པོ་ཞིག་བརྒྱབ། དེ་ནས་ཡར་ལངས་པ་ཡིན་ན་དེ་འགྲིག་ཡོད་རེད་རོ། དགོང་དག་མར་ཉལ་དུས་ག་ལ་སྤུ་གུ་ཆུང་ཆུང་ཉལ་ཁུང་ནང་བཅུག་པ་ནང་བཞིན་ཉལ་རྒྱུ་ཡོད་མ་རེད་ལ་རེད། ད་ཨ་མ་གིས་ཨ་མ་ཡིན་ནའི་པ་ཕ་ཡིན་ནའི་སྤུ་གུ་ཆུང་ཆུང་ཉལ་ས་བཟོ་གི་རེད་བ། ཉལ་ས་བཟོ་དུས་སྤུ་གུ་དེ་དཔེ་དེ་ནང་འཛུལ་བྱས་ནས་ཐོབ་ཏུ་འཛུལ་འགྲོ་གི་རེད་མ་གཏོགས། རྐང་པ་མར་བརྐྱངས་དེ་ནས་ཡར་སྐེད་པ་ཡན་ཆད་ཡར་གཏོང་བྱས་ནས་བསམ་བློ་བཏང་ཡ་ཡོད་མ་རེད་བ། སྤུ་གུ་ཆུང་ཆུང་གི་ཉལ་ཁུང་ནང་ཉལ་བ་ནང་བཞིན་ཉལ་རྒྱུ་ཡོད་མ་རེད། ང་ཚོ་ཡང་མར་ཉལ་དུས་ག་ལ་དེ་ནས་སྐེད་པ་མན་ཆད་མར་ཉལ་ཁུང་ནང་འཛུལ། དེ་ནས་ཡང་ངས་དེ་རིང་ག་རེ་བྱས་འདུག་ཞུ་དག་བཏང་དགོས་རེད། ཞུ་དག་བཏང་བ་ལ་བརྟེན་ནས་ཡག་པོ་བྱུང་སོང་ན་དགའ་བ་སྒོམ་དགོས་རེད། ཡག་པོ་བྱུང་མི་འདུག་ན་རྦད་དེ་སོ་སོ་སོ་གི་སྨད་ར་བཏང་ནས་དེ་ནས་བཤགས་པ་བྱེད་དགོས་རེད། དེ་ནས་ལྟུང་བཤགས་ཚར་གཅིག་གཏོང་ཡག་རེད་བ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་དུས་ལྟུང་བཤགས་ཚར་གཅིག་འདོན་ཡ། དེ་མ་བྱུང་ན་ཡང་ཡིག་བརྒྱ་ཚར་གཅིག་འདོན་ཡ་རེད་བ། ཡིག་བརྒྱ། ད་ཅིག་གི་རྡོ་རྗེ་སེམས་དཔའི་གི་ཡིག་བརྒྱ་ཅིག་འདོན། འོ་དེ་འདྲའི་ཚར་གཅིག་འདོན་ཡ་ལ་སོགས་པ་དེ་འདྲའི་བྱས་བྱས་པས་ན་དངོས་གནས་ཁོ་རང་གོམས་ཡོང་དུས་དེ་ནས་ལས་སླ་པོ་ཆགས་འགྲོ་ཡ་རེད་བ། དགེ་བ་ཡིན་ན་སྣ་གཅིག་ནས་ཆེན་པོ་ཆགས་འགྲོ་ཡ་ཅིག་དང་། སྡིག་པ་ཡིན་ན་སྣ་གཅིག་མ་ད་གཞོམ་གང་ཐུབ་བྱེད་ཐུབ་པ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་ལྟ་དགེ་བཤེས་ག་རེ་ཟ་འབེན་དགོན་རྒྱལ་གྱི་རྣམ་ཐར་དེ་ནང་དེ་འདྲ་འདུག་བ། དེ་ནས་རྫ་དཔལ་སྤྲུལ་གྱི་གསུང་སྟངས་དེ་ཡག་པོ་འདུག་བ། ཞོགས་པ་ལངས་པའི་སྐབས་དེ་ཀུན་སློང་བཅོས་སྟངས་ཅིག་དགོང་དག་མར་ཉལ་བའི་སྐབས་ལ་ཞུ་དག་བྱེད་སྟངས་ཅིག་ཉལ་དུས་ང་ཚོས་ནི་དངོས་གནས་གཉིད་ཅིག་ཕོག་སོང་ཟེར་དུས་ལམ་སང་སྤུ་གུ་ཆུང་ཆུང་ཉལ་བ་དང་གཅིག་པ་གཅིག་རྐྱང་ཉལ་འགྲོ་གི་རེད་བ། རེད་བ། ཉལ་ས་སོ་སོ་ནས་སྟོབས་འཛུལ་འགྲོ་གི་རེད་བ། དེ་འདྲས་མ་ཡིན་པ་དེ་འདྲ་བྱེད་དགོས་རེད། དེ་འདྲ་ཡིན་ཙང་ཁྱེད་རང་གི་དྲི་བ་དེ། དེ་རེད་བཞག་དེ་དེ་འདྲས་བྱས་ཐུབ་པས་ན་ཉི་མ་རེ་སྡིག་པ་ཉུང་འགྲོ་གི་འདུག་གམ་མི་འདུག་ལྟ་དགོས་རེད་ཟེར། འོ་དེ་ལྟ་རྒྱུ་གལ་ཆེན་པོ་རེད་བཞག་རེད་བ། དེ་འདྲས་ལྟ་བས་ན་དཔེ་དེ་མི་དེ་དངོས་གནས་ཁོ་རང་མི་ཚེ་དོན་ལྡན་ཆགས་ཀྱི་ཡོད་རེད། རེད་བ། དགེ་བའི་ཕྱོགས་ལ་ཡང་དཔེ་གོམས་འདྲིས་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། མི་དགེ་བའི་ཕྱོགས་དེ་ཇེ་ཆུང་ཇེ་ཆུང་དུ་མར་ཕྱིན་བྱས་ནས་དཔེ་ཡག་པོ་ཡོང་ཡ་རེད་བ། དེ་ནས་དགེ་བ་བརྒྱུད་ནས་བཟང་དུ་བཟང་དུ་འགྲོ་ཡ་ཅིག་ཡོད་པ་ད་བརྒྱ་ཆ་ཐམ་པ་རེད། དེ་འདྲའི་ཞུ་དག་བཏང་ཐུབ་མཁན་ཅིག་ཡིན་ན། དེ་འདྲའི་ཞུ་དག་བྱེད་ཐུབ་མཁན་ཅིག་ཡིན་ན་མི་དེ་སྐྱེ་བ་སྐྱེ་བ་བརྒྱུད་ནས་འོང་ནས་བདེ་འགྲོ་ནས་བདེ་འགྲོ་བདེ་འགྲོ་ནས་འགྲོ་ཐུབ་ཡ་ཡིན་པ་དེ་ཐག་ཆོད་པ་རེད་ཤག་རེད་བ། དེ་ཡིན་དུས་ད་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་རེད། དེ་གི་ཡང་གསུང་གཞན་པ་དེ་བཤེས་སྤྲིང་ནང་ལོགས་ལ་ཡོད་བ། བདེ་འགྲོ་ནས་བདེ་འགྲོ་ཐོབ་པ་བྱེད་དགོས་རེད་གསུང་ཡ་ཡོད་བ། བདེ་འགྲོ་ནས་བདེ་འགྲོ་བདེ་འགྲོ་ནས་བདེ་འགྲོ་ཐོབ་པ་བྱེད་དགོས་རེད་གསུང་དུས་ད་དེ་འདྲས་རེད། ད་དགེ་མི་དགེའི་ཕྱོགས་ལ་བསམ་བློ་བཏང་། དགེ་བའི་ཕྱོགས་ག་འདྲས་བྱེད་ཀྱི་འདུག་མི་དགེ་བའི་ཕྱོགས་ག་འདྲས་ཡོང་གི་འདུག་དགེ་བའི་ཕྱོགས་མ་འགྲུབ་པ་དེ་འགྲུབ་པ་བྱེད་ཡ་ལ་ཐབས་ཤེས་ག་འདྲ་བྱེད་དགོས་འདུག་མི་དགེ་བའི་ཕྱོགས་དེ་སྒྲུབ་བཞག་པ་དེ་མར་ག་འདྲས་བསགས་མར་ག་འདྲས་ཅིག་མེད་པ་བཟོ་དགོས་ཀྱི་འདུག་བསམ་བློ་བཏང་བས་ན་མི་དེ་དངོས་གནས་ག་ར་ཚེ་ལ་ག་རེ་ཡོད་ནའི་དོན་ལྡན་ཆགས་འགྲོ་ཡ་ཅིག་རེད་བ། དེ་འདྲས་དེ་འདྲས་ཅིག་ཡག་ཏུ་ཡག་ཏུ་འགྲོ་དགོས་ཀྱི་འདུག་གཞན་མ་གཏོགས་ང་ཚོ་ལམ་སང་ཁོ་རང་སྡིག་པ་སྟོབས་ཆེན་པོ་ཅིག་འཇོམས་ཐུབ་ཡ་ཅིག་དང་དགེ་བ་སྟོབས་ཆེན་པོ་ཅིག་བསགས་ཐུབ་ཡ་མི་འདུག་བ། ཡིན་དུས་ཆུང་ཙག་ཆུང་ཙག་ནས་བསགས་དགོས་ཡ་ཅིག་རེད་ཤག་ཆུང་ཙག་ཆུང་ཙག་ནས་བསགས་པས་ན་དགེ་བ་བསགས་པས་ན་ཆུང་ཙག་ཆུང་ཙག་ནས་ཆགས་བསགས། སྡིག་པ་བསགས་པས་ན་སྡིག་པ་མར་དོར་རོགས་བྱེད་དགོས་ན་ཆུང་ཙག་ཆུང་ཙག་ནས་མར་དོར་དགོས་རེད། དེ་ཡིན་དུས་བཅོམ་ལྡན་འདས་དོན་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་འདུག་སྡིག་པ་ཆུང་ཙག་ནས་བྱེད་རྒྱུ་ཡོད་མ་རེད་གསུངས་རེད་བ། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ནས་དགེ་བ་ཆུང་ཙག་ནས་སྒྲུབ་དགོས་རེད་གསུངས་རེད་བ། ཆུང་ཆུང་ནས་ཡར་བསགས་དགོས་རེད། དགེ་བ་ཡིན་ན། སྡིག་པ་ཡིན་ན་ཆུང་ཆུང་ནས་མར་སྤང་དགོས་རེད། དེ་འདྲ་བྱས་པས་ན་ཆེན་པོ་སྤང་ཐུབ་ཀྱི་རེད། དཔེར་ན་ང་ཚོས་འཁྱག་པ་ཆེན་པོ་ཞིག་གི་ད་ཞུ་བསྡད་པ་འཁྱག་པ་ཆེན་པོ་ཞིག་ཡོད་པ་ཡིན་ན་དེ་ལ་ཉི་མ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 ་བསྟེན་པས་ན་ཁོ་འཁྱག་པ་དེ་སྲབ་ཏུ་སྲབ་ཏུ་སྲབ་ཏུ་འགྲོ་གི་རེད་བ། ལམ་སང་ཁོ་རང་ཉི་མ་ཞིག་བསྟེན་ནས་འཁྱག་པ་ཞུ་ཐུབ་ཡ་མི་འདུག་དེ་ཉི་མ་ཟླ་བ་ཕྱིན་པས་ན་ཉི་མ་འཁྱག་པ་དེ་ལ་ཉི་མ་ཕོག་པ་དེ་ཉི་མ་ཟླ་བ་ཕྱིན་པས་ན་ཁོ་སྲབ་ཏུ་སྲབ་ཏུ་སྲབ་ཏུ་ཐིགས་པ་ཟག་ཏུ་ཐིགས་པ་དེ་ནས་འཁྱག་པ་དེ་ཞུ་འགྲོ་གི་འདུག་དེ་ནང་བཞིན་བྱས་སྡིག་པ་ཡིན་ན་ཡང་དེ་ཆུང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 ་ནས་མར་ཅིག་སྤངས་པས་ན་དེ་ནས་ཆེན་པོ་དེ་མར་གཞོམ་འགྲོ་ཡ་ཅིག་རེད་བ། མར་ལྷེབ་ལྷེབ་གོག་འགྲོ་ཡ་ཅིག་ང་ཚོ་འཁྱག་པ་གོག་པ་ནང་བཞིན་གོག་འགྲོ་ཡ་ཅིག་དགེ་བ་ཡིན་ན་ཡང་ཆུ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 ང་ནས་ཡར་བསགས་པས་ན་དེ་ནས་ཡང་ཆེན་པོ་བསགས་འདོད། ད་དེ་འདི་སྡོམ་དེ་རེད་རོ། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ད་གཞུང་འདིའི་ནང་སྡོམ་བརྒྱབ་བསྡད་ཡོད་རེད། དགེ་བ་སྒྲུབ་སྟངས་དེ་ཆུང་ཆུང་ནས་སྒྲུབ་དགོས་ཡ། སྡིག་པ་སྤོང་སྟངས་དེ་ཆུང་ཆུང་ནས་སྤོང་དགོས་ཡ། འོ་ད་གཞུང་འདིའི་ནང་ལ་གསལ་བསྡད་ཡོད་རེད། ཞུ་འདོད་བྱུང་སོང་བ་ཡ། དེ་ག་རང་ཡིན།